ད་དེ་རིང་ང་ཚོ་དེ་ཁྱུག་ཙམ་ཅིག་འཛོམས་ཡས་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ད་ད་ལོ་བོད་ཀྱི་དཔེ་མཛོད་ཁང་བཙུགས་ནས་ལོ་50་འཁོར་བའི་དུས་ཚོད་འདིའི་སྐབས་ལ་ཨ་ནི་དེབ་ཁོ་ལོ་50་ཕྱིན་པ་ཡིན་ཙང་མ་མཐའ་ལ་དེབ་50་རྒྱབ་ཡས་བསམ་བློ་ཅིག་འཁྱེར་བསྡད་ཡོད་རེད་ང་ཚོ། དེ་བྱས་ནས་ད་སྔོན་མ་ངས་ཞུས་ཚར་རེད་མ་གཞི་དེ། དེ་བྱས་ནས་ད་ཕལ་ཆེར་དེབ་50་ད་ཧ་ལམ་ཟིན་ཚར་བ་ཡོད། བྱས་ནས་ད་ཕལ་ཆེར་དེབ་70 80་ཅིག་རྒྱབ་ཐུབ་ས་རེད། བྱས་ཙང་ད་དེ་རིང་གི་ང་ཚོ་ཡང་དེབ་སླེབས་བསྡད་པ་དུམ་བུ་གཅིག་གི་ནང་ལོགས་ལ་ད་དེབ་བཞི་ཙམ་ཅིག་དེ་རིང་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡས་དང་དབུ་འབྱེད་བྱེད་ཡས་ཡིན། ད་དེ་དེབ་བཞི་འདི་སྐོར་ལ་ཚིག་གཉིས་གསུམ་ཅིག་ཞུས་པ་ཡིན་ན། ཨ་ནི་དེ་རིང་ང་ཚོ་དེབ་དངོས་གནས་དྲང་གནས་ཚད་དང་ལྡན་པ་ཅིག་གི་དེབ་བཞི། རྩོམ་པ་པོ་ཚད་དང་ལྡན་པ་དེ་འདྲ་གི་དེབ་བཞི་ཡོད། ད་དེབ་གཅིག་འདི་ད་ལྟ་དགའ་ལྡན་ཕོ་བྲང་གི་ཨ་ནི་དྲུང་ཆེ་སྐུ་བཅར་ཡང་སྟེང་སྤྲུལ་སྐུ་རིན་པོ་ཆེ་གིས་བརྩམས་གནང་བའི་ཕྱག་དེབ་སྟོད་ཆ་སྨད་ཆ་གཉིས་ཡོད། ད་འདི་ངས་རྒྱས་པ་ཞུ་དགོས་ཡ་གང་མི་འདུག་ད་རྣམ་པ་ཚོས་རིམ་པས་ཀློག་གནང་གི་རེད། ད་འདིའི་ནང་ལ་རིན་པོ་ཆེ་གིས་ཆོས་བརྒྱུད་ཁག་གི་ལྟ་གྲུབ་སྐོར་བྱས། ཚན་རིག་གི་སྐོར་བྱས། ཨ་ནི་དེ་མིན་པའི་གི་ང་ཚོ་རིག་གནས་འབྲེལ་ཡོད་ལ་སོགས་པ་བྱས་བྱས་ད་དངོས་གནས་དྲང་གནས་ཡག་པོ་ཞེ་པོ་ཅིག་རེད་བ། རྒྱ་ཆེ་ཞིང་གཏིང་ཟབ་པའི་འཛམ་གླིང་ཆོས་ལུགས། འཛམ་གླིང་ཆོས་ལུགས་རེད། ད་ནང་ཆོས་གཅིག་པུ་མ་ཡིན་པ་འཛམ་གླིང་ཆོས་ལུགས་ཡོངས་རྫོགས་ཀྱི་ལྟ་གྲུབ་དང་དེང་རབས་ཀྱི་ཚན་རིག་གི་སྡེ་ཚན་གལ་ཆེ་བ། དེ་འདྲས་ཀྱི་ད་ཤེས་བྱའི་གི་གནད་འགག་གལ་ཆེ་བ་མང་པོ་ཅིག་ཕྱོགས་སུ་བཀོད་བཞག་པ་འདི་རེད། ཨ་ནི་རིན་པོ་ཆེ་གིས་འདི་ཕྱག་དེབ་བྲིས་ཡས་དེ་དམིགས་ཡུལ་ཡང་ཨ་ནི་ཆོས་ཚན་གྱི་ལྟ་གྲུབ་དེ་ཚོ་ལ་ང་ཚོ་ཅིག་རྒྱུས་མངའ་ལོན་ཡས་དང་ཕན་ཚུན་བགྲོ་གླེང་ཡག་པོ་བྱེད་ཐུབ་ཡས་དང་། ཨ་ནི་མདོར་བསྡུས་ན་དེ་ཚོ་ཚང་མ་ཤེས་པའི་སྒོ་ནས་ཁོ་ཅིག་གི་ཤེས་བྱའི་རྣམ་གྲངས་ཙམ་ལ་བརྩི་ཡས་མ་ཡིན་པ་བྱས་ནས། ཨ་ནི་རང་རྒྱུད་ཀྱི་ཉོན་མོངས་ཉུང་རུ་བཏང་ཡས་དང་སེམས་ཅན་སྤྱི་ལ་ཕན་ཡས། དེ་འདྲས་ཀྱི་ད་དགོངས་པ་བཞེས་བྱས་ནས་བྲིས་བཞག་པ་ཅིག་རེད། ཨ་ནི་ཡང་སྟེང་རིན་པོ་ཆེ་རྩ་བའི་ཁྱེད་རང་ཚོ་ཕལ་ཆེ་བ་མཁྱེན་མཁྱེན་པ་ཡིན་གྱི་རེད། ཅིག་ད་གདན་ས་ཆེན་པོ་སེ་ར་སྨད་ནས་ཨ་ནི་སློབ་གཉེར་ཆ་ཚང་མཐར་ཐོན་ནས། ད་ནམ་རྒྱུན་ང་ཚོ་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ཟེར་ཡས་དེ་ནང་ལོགས་ནས་ད། འཆད་པ་ད་རྩོད་པ་འདི་གྱད་ད་མཐར་ཐུག་པ་ཅིག་གདན་ས་ཁག་ལ་སྦྱངས་ཡས། ཨ་ནི་ཞར་དང་ཞོར་ལ་ཨ་ནི་ཆོས་འཆད་ཡས། ད་དེ་ཚོ་ད་གནང་དང་གནང་མུས་ཡིན་གྱི་རེད་ངོ་མ་ནས། ད་ལྷག་པར་དུ་དུས་ཕྱིས་སུ་ད་སློབ་གཉེར་ཆ་ཚང་དགེ་བཤེས་ལྷ་རམས་པ་ཆ་ཚང་ཐོན་ནས། ཨ་ནི་མི་གསུང་ཆོས་གནང་རོགས་ཟེར། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཞབས་ཕྱི་ཞུ་ཡས་དང་ལྷག་པར་དུ་དེ་བ་གསུང་ཆོས་གནང་རོགས་ཟེར་དུས་ཨ་ནི་གསུང་ཆོས་རྣམ་གྲངས་གནང་ཡས་ད་འཆད་པའི་ག་རེ་ཟེར་དགོས་རེད། ད་མཁས་པའི་གི་བྱ་བ་གསུམ་གྱི་ནང་ནས་འཆད་པའི་བྱ་བ་དེ་ཤུགས་ཆེན་པོ་གནང་གི་ཡོད་རེད། ད་ད་ག་ནང་བཞིན་ད་ལྟ་ཕྱག་དེབ་འདི་ལ་སོགས་པ་རྩོམ་པའི་བྱ་བ་དེ་ཚོ་ད་གནང་གི་ཡོད་རེད། བྱས་ཙང་འཆད་རྩོད་རྩོམ་གསུམ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་སྦྱངས་པ་མཐར་ཕྱིན་བསྡད་མཁན་གྱི་ད་དགུང་ལོ་གཞོན་གཞོན་འདི་འདྲའི་གི་རིན་པོ་ཆེ་ད་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རིན་པོ་ཆེ་གི་དེ་བརྩམས་ཆོས་འདི་གི་ད་མི་མང་པོ་ལ་ཤུགས་ཆེན་པོ་ཕན་གི་རེད་བསམ་པ་ར་ཞིག་འདུག་དེ་ནས་ད་ལྟ་དེབ་འདི་གི་ངོ་སྤྲོད་འདི་ད་ལྟ་རྗེས་ལ་ངས་བཀྲ་ཤིས་ཚེ་རིང་ལགས་ལ་ངོ་སྤྲོད་བྱེད་རོགས་ཞེས་ཞུས་བཞག་ཡོད། ཧི་མ་ལ་ཡའི་གནའ་བོའི་མཁར་དགོན་ཉུལ་བ་ཟེར་ཏེ་ཤིས་ཚང་མཁྱེན་རབ་རྒྱ་མཚོས་བརྩམས་གནང་བ་འདི་ཁོ་རང་རྩོམ་པ་པོ་ཚད་དང་ལྡན་པ་ཅིག་བྱས་བྱས་ནས་ཨ་ནི། ད་སོ་སོ་རང་གི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་གསུངས་པ་ནང་བཞིན། གཅིག་ཁྱེད་རང་ཚོས་བཀོད་པའི་མིག་བཙུམ་ནས་འདུག་ཚོད་དཔག་བྱས་ནས་བྲིས་བཞག་པ་དང་། ངས་ས་ཆ་འདི་ཚོ་དངོས་སུ་ཕྱིན་ནས་དབང་པོ་མངོན་སུམ་ཚད་མེད་ཀྱིས་ཉམས་སུ་མྱོང་བསྡད་པ་དེ་ཏོག་ཙམ་འགྲིག་གི་མ་རེད་ཟེར་གསུངས་བཞག་པ་ནང་བཞིན། ཁོ་རང་གི་མི་འདི་ཧི་མ་ལ་ཡ་གི་གནའ་བོའི་མཁར་དགོན་འདི་ཚོ་ལ་ཚང་མ་ཕྱིན་བྱས་ནས་ལོ་རྒྱུས་དྲི་རྩད་བྱས་བྱས་ནས་བྲིས་བཞག་དུས་དེབ་རིན་ཐང་ཆེན་པོ་ཆགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། དེ་ད་ལྟ་བཀྲ་ཤིས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་རོགས་གནང་། རྩོམ་པ་པོ་ཁོ་རང་གདན་འདྲེན་ཞུ་དགོས་བསམ་སོང་སྟེ་ད་ལྟའི་ཆ་ལ་གདན་འདྲེན་ཞུ་ཐུབ་མི་འདུག་ལྷོ་ཕྱོགས་ལ་བཞུགས་བསྡད་ཤག་དེ་ནས་ད་ལྟ་འདི་དེབ་འདི་ད་བོད་ཆེན་པོའི་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཡིག་རྙིང་དེབ་ཐེར་ཆེན་མོ་ཟེར་ཏེ། ད་རྩོམ་པ་པོ་ད་ལྟ་ནོར་བུ་གླིང་ག་ལ་ཨ་ནི་སློབ་སྤྱི་གནང་བཞིན་པ་སྨན་ཤེར་བློ་གྲོས་ལགས། ང་ཚོའི་སྔོན་མ་ཡི་སྲོང་བཙན་ཞིབ་འཇུག་ཟེར་གྱི་དེབ་ཅིག་བོད་ཀྱི་དཔེ་མཛོད་ཁང་ནས་བརྒྱབ་པ་རེད། ད་དེ་རིང་དངོས་གནས་དྲང་གནས་ཀྱི་ད་ཧ་ལམ་ ཅིག་གཏམ་བཟང་དངོས་གནས་ལབ་ཆོག་ཡས་ཅིག་བོད་ཆེན་པོའི་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཡིག་རྙིང་དེབ་ཐེར་ཆེན་མོ་ཟེར་ཡས་འདི། མ་གཞི་རྩོམ་པ་པོ་ཁོ་རང་དེ་གདན་འདྲེན་ཞུ་ཐུབ་སོང་། ཨ་ནི་ཁོ་རང་གིས་རྒྱས་བཤད་བྱས་ནས་གསུང་གི་རེད། བྱེད་དུས་ང་ཚོ་རོབ་ཙམ་ཅིག་འདུག་སེ་ལྟ་ཡོང་དུས། གཅིག་ང་ཚོ་རྒྱལ་རབས་སྤྱིར་བཏང་མང་པོ་ཡོད་རེད་དེ། ཀློག་མཁན་གྱིས་ཀློག་ཐུབ་ན་མང་པོ་ཡོད་རེད་དེ། ད་ད་ལྟ་འདིའི་ནང་ལ་གལ་ཆེ་ཡ་ཆེ་ཡ་དེ་ནི་དཔེ་ག་རེ་ཟེར་དགོས་རེད། ད་བོད་སིལ་བུ་ཆགས་པ་ནས་ཟེར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། དེ་ནས་བྱས་ནས་ད་གང་ལ་གང་འཚམ་ད་ལྟའི་དུས་ཚོད་ཉེ་བའི་བར་དུ་དཔེ་དེ་གཅིག་རྡོ་རིང་ཡིན་ན་རེད། དེ་མིན་པའི་ཡིག་ཆ་ཁུངས་ལྡན་གང་ས་ཅི་ཐད་ནས་བཙལ་བྱས་ནས། ཨ་ནི་དཔེ་དེ་ལོ་ཕལ་ཆེར་བརྒྱད་དགུ་ཅིག་རེད་བ། ལོ་བརྒྱད་དགུ་ཅིག་ཨ་ནི་བརྩོན་འགྲུས་ལྷོད་མེད་བྱས་བྱས་ནས། བྱས་བཞག་པའི་གི་ད་གྲུབ་འབྲས་རྒྱལ་ཁ་ཆེན་པོ་ཐོབ་བསྡད་པ་ཅིག་རེད། ད་ང་ཚོས་ནམ་རྒྱུན་གཅིག་གཅིག་གཅིག་བྱེད་དུས་ནི་སྟག་ཤར་གཞོན་པ་ཟེར་ཞེ་པོ་ལབ་ག་ཅིག་འདུག་ད་སྟག་ཤར་གཞོན་པ་དངོས་གནས་དྲང་གནས་བྱས་རྗེས་ཆེན་པོ་རེད་བསམ་གི་འདུག་ཨ་ནི་ཁོ་རང་གིས་ཕལ་ཆེར་འདི་དེབ་བྲིས་དུས་ཕལ་ཆེར་ལོ་གསུམ་བཞི་ཅིག་ཡིན་པ་ཡོད། དེ་གོང་ནས་ང་ལ་འབྲེལ་བ་བྱས་སོང་། དེ་འདྲས་ཅིག་དཀའ་ལས་རྒྱབ་གི་ཡོད། བོད་ཀྱི་དཔེ་མཛོད་ཁང་ནས་རྒྱབ་ཐུབ་ཀྱི་རེད་པས་ཟེར། ད་ཁྱོད་ཁ་དྲོ། ཁྱོད་ཀྱིས་དེ་འདྲས་ཅིག་དཀའ་ལས་རྒྱབ་ཐུབ་ན་དེང་སང་ད་སོ་སོའི་ཆོས་དང་རིག་གཞུང་རྒྱལ་རབས་ལོ་རྒྱུས་བཅས་པ་གང་ས་ཅི་ཐད་ནས་ཉམས་འགྲོ་གི་ཡོད་རེད། ད་ཆོ་མེད་པའི་ལས་ཀ་དེ་འདྲའི་སྒང་ལ་ཁ་སྤུ་བསྒྲགས་བསྡད་མཁན། གཅིག་ལས་གཅིག་འཇོན་པ་ཡོད་ཟེར་གི་མང་ཐག་ཆོད་འདུག་བ། ཡིན་ན་ད། དངོས་གནས་དྲང་གནས་ཉིན་མཚན་བསྟུད་བྱས་ནས་ད་རིག་གཞུང་སྒང་ལ་ལས་ཀ་བྱེད་མཁན་རྒྱལ་རབས་ལོ་རྒྱུས་སྐད་ཡིག་ག་རེ་ཐོག་ལ་ཡིན་ན། དེ་བྱེད་མཁན་དེ་ང་ཚོ་ད་ཉུང་དྲགས་མེད་ན་མང་དྲགས་མེད་པ་ཅིག་རེད་བ། འོ་དེ་ཚོ་བྱེད་དུས་དངོས་གནས་དྲང་གནས་ཞེ་པོ་ཅིག་གི་ད་ལེགས་སོ་ཞུ་འོས་པ་དང་བྱས་རྗེས་ཆེན་པོ་ཅིག་རེད་དུས། དེ་ཨ་ནི་དེ་རིང་དེབ་ལྔ་གི་བདག་ཉིད་ཅན་དེ་ད་ང་ཚོ་འདུག་སེ་དབུ་འབྱེད་བྱས་བྱུང་བ་འདི་དཔེ་མ་སྲིད་དགའ་པོ་བྱུང་ཟེར་ཅིག་ད་དེབ་འདི་ཨིན་ཇིའི་སྒང་ལ་Unraveling the Divine Secret ཟེར་འདི། ད་ང་ཚོ་ཀིརྟི་བྱེས་པ་གྲྭ་ཚང་གི་ཨ་ནི་སྲུང་མ་སྲོག་བདག་དཔའ་བོ་གསལ་གྱི་ད་རྣམ་ཐར་ཟེར་ན་ལོ་རྒྱུས་ཟེར་ན་འདི་བྱས་བྱས་འདི་ཟླ་ཉིན་ལོ་ལ་ཟླ་ཉིན་ད་གཞེས་ནིང་ཟེར་བ་རེད། 2019ལོ་ལ་ང་ཨིན་ཇི་ལུང་པ་ལ་འགྲོ་བའི་སྐབས་ལ། ཨ་ནི་ཚེ་རིང་སྒྲོལ་དཀར་ལགས་ཀྱིས་དེ་དུས་ཁོ་རང་གི་ད་ཟླ་བོ་སྐུ་གཤེགས། ད་ལྟ་འདི་དེབ་འདི་བསྒྱུར་མཁན། ངས་སྔོན་མ་TCVའི་དགེ་རྒན་བྱེད་དུས་རྒྱལ་པོ་སྟག་ཟེར་མང་པོ་གོ་མྱོང་། མཇལ་མ་མྱོང་། ཨ་ནི་ད་གཞེས་ནིང་ལོ་ད་ང་ཨིན་ཇི་ལུང་པ་འགྲོ་དུས་ཁོ་རང་སྐུ་ཟླ་དེ་ངའི་རྩར་ཡོང་བྱས་ནས་ཨ་ནི་འདུག་སེ་ཁོ་རང་སྐུ་ཟླ་དེ་འདུག་སེ་བྱས་ནས་གློ་བུར་ཐོལ་རྒྱག་འདུག་སེ་ཞིང་གཤེགས་སོང་། ཨ་ནི་ཁོ་རང་དཀའ་ལས་ཞེ་པོ་བརྒྱབ་ཤག་ཅོག་ཅིག་དེབ་གཉིས་ཅིག་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ཁོ་རང་བསྒྱུར་བསྡད་སོང་། ད་དེ་གཅིག་བདག་པོ་རྒྱབ་མཁན་དང་པར་རྒྱག་མཁན་དེ་འདྲས་ཡར་མར་མི་ལ་ཁྲིད་དུས་དཔེ་དཀའ་ལས་ཁག་པོ་འདུག་དགེ་བཤེས་ལགས་ཀྱིས་གཅིག་རོགས་པ་བྱེད་ཐུབ་ཀྱི་རེད་པས་ཟེར་བྱས་ང་ལ་མིག་ཆུ་བཏང་བྱས་ནས་བཤད་ཀྱི་འདུག་སྙིང་རྗེ། དེ་བྱེད་དུས་ངས་ཀྱིས་ད་དེ་ཁྱེད་རང་ཐུགས་ཁྲལ་ཁྱོན་ནས་མ་གནང་། ལས་ཀ་འདི་ང་དང་ང་ཚོ་དང་འབྲེལ་བ་ཡོད་པ་ཅིག་རེད་ཤག་ངས་ཡང་སང་ཉིན་གནངས་ཉིན་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་ནང་བཏོན་ཡོང་ཟེར། དེ་འདྲས་ནི་ཁས་ལེན་མི་ཐུབ། གང་ལྟར་ངས་འདི་དེབ་འདི་བཏོན་ཡོང་དེ་ཁས་ལེན་གྱི་རེད་ཟེར་དཀའ་ལས་བརྒྱབ་ནས་ལབ་བྱས་ནས། དེ་ང་ཚོ་ད་ཁོ་ལས་ཀ་མང་པོ་འདུག་ཁོ་རང་དཔེ་ཡག་པོ་བསྒྱུར་ཤག་དེ་ད་དུང་དེ་སྒང་ལ་ད་དེབ་འབྲི་མཁན་ལ་སོགས་པ་དང་དེ་ནང་དོན་ཡང་བསྐྱར་ཡང་བསྐྱར་ཀློག་དགོས་ཡོད་ད་མང་པོ་བྱས་ནས་ད་དེ་ཚད་དང་ལྡན་པ་ཅིག་འདུག་སེ་ཆགས། ཨ་ནི་ང་ཚོ་ཨིན་ཇི་ད་ལྟ་མཁས་པ་ནམ་རྒྱུན་ང་ཚོ་དཔེ་མཛོད་ལ་ཨིན་ཇིའི་རོགས་པ་བྱས་བསྡད་མཁན་ཅིག་མོ་རང་དགེ་ཞུ་དག་དང་ངའི་དགེ་ཞུ་དག་དང་འདུག་སེ་བྱས་ད་དེ་རིང་དེབ་དེ་འདུག་སེ་བཏོན་ཐུབ་པ་འདི་ཡང་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསྡད་ཡོད། ཨ་ནི་ད་ལྟ་ཁོ་རང་གིས་ད་དེ་འདས་པོ་ཁོ་རང་གིས་བརྩམས་བཞག་རྒྱུ་དེབ་གཉིས་པ་འདི་ང་ཚོ་ཨ་ནི་མདོ་སྨད་ཀྱི་གྱ་སྟོན་སྐབས་ལ་ཨ་ནི་དེབ་ཆེན་པོ་ད་རྒྱལ་བ་རིན་པོ་ཆེའི་རྣམ་ཐར་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་དེབ་ཆེན་པོ་རྩོམ་བཞག་རྒྱུ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཁོ་རང་གིས་ཆ་ཚང་ཨིན་ཇི་སྒང་ལ་བསྒྱུར་ཚར། བསྒྱུར་རྗེས་དེ་ང་ཚོས་ད་ད་ལྟ་ཞུ་དག་འགྲོ་བསྡད་ཡོད་རེད། འོ་འདུག་སེ་ཡིན། དེ་བྱེད་དུས་ད་དེ་རིང་འདི་དེབ་གཉིས་འདི་གི་ད་ངོ་སྤྲོད་འདི་ཁྱེད་རང་གཉིས་ཀྱིས་གཅིག་གནང་རོགས་གནང་། ད་ཁྱེད་རང་ངོ་སྤྲོད་དེ་གཅིག་གནང་རོགས་གནང་། ད་ངས་ངོ་སྤྲོད་ཞུ་ཡས་ཕྱག་དེབ་འདིའི་མཚན་ལ་ཧི་མ་ལ་ཡའི་གནའ་བོའི་མཁར་དགོན་ཉུལ་བ། རྩོམ་པ་པོ་དེ་ཤིས་ཚང་མཁྱེན་རབ་རྒྱ་མཚོ་ལགས་རེད་ཤག་ད་ངས་དཔེ་དེབ་ཆ་ཚང་འདི་ཀློག་ཡ་རག་མ་སོང་། དེ་ལས་ལས་ད་ཕྱག་དེབ་འདི་ད་ལྟ་ང་ཚོ་པར་སྐྲུན་སྡེ་ཚན་ནས་བཏོན་གནང་ས་ལོ་རྒྱུས་དེབ་ཕྲེང་56པ་འདི་ཆགས་འདུག་ད་ལྟ་པར་སྐྲུན་གསལ་བཤད་ནང་ལ་འདི་འདྲས་གསུངས་ཤག་ཕྱག་དེབ་འདི་ད་ལྟ་ང་ཚོ་ཐང་སན་ལམ་ཡིག་དང་ཨ་ནི་ག་ས་དང་འདི་གཏམ་རྒྱུད་གསེར་གྱི་ཐང་མ་གི་ནང་བཞིན་ཅིག་རྩོམ་སྒྲིག་གནང་ཤག་ཟེར། ལོ་རྒྱུས་རྩོམ་སྒྲིག་གནང་སྟངས་དེ་མ་འོངས་པ་ལས་ལས་ཐང་སན་ལམ་ཡིག་དང་ད་ག་ས་གཏམ་རྒྱུད་གསེར་གྱི་ཐང་མ་འདི་ད་ད་ལྟའི་དུས་ཚོད་སུ་ཨ་ནི་ཅིག་གལ་འགངས་ཆེན་པོ་ཞེ་པོ་ཆགས་པ་ནང་བཞིན་མ་འོངས་པ་ལ་ད་ལྟའི་གི་ང་ཚོ་གི་ཧི་མ་ལ་ཡའི་གནའ་བོའི་མཁར་དགོན་ཉུལ་བ་ལབ་དེ་མ་འོངས་པ་ལ་འདི་འདྲས་ཅིག་ཆགས་ཡས་ཀྱི་ད་ངེས་གཏན་འདྲ་བོ་ཅིག་རེད་ཤག་ཟེར་འདི་འདྲས་པར་སྐྲུན་གསལ་བཤད་ནང་གསུངས་ཤག་ད་དེ་ཡང་རྩོམ་པ་པོ་གིས་ཨ་ནི་ཅིག་སྤྲོ་འཆམ་དང་མཚར་སྣང་དང་ཅིག་ད་འདི་འདྲས་ཀྱི་ཐོག་ནས་མིན་པ་ལ་ཨ་ནི་སོ་སོ་གི་རྣམ་དཔྱོད་ཐོག་ནས་ཨ་ནི་ཅིག་མ་འོངས་པ་ལ་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་བྱས་ཨ་ནི་འདི་འདྲས་ཅིག་ཕྱག་དེབ་འདི་ལ་ཨ་ནི་ཅིག་སྐུ་ལས་བསྐྱོན་བྱས་ཨ་ནི་འདི་ག་ས་ དེ་ཡང་ཅིག་སྐུ་ལས་བསྐྱོན་བྱས་འདི་འདྲའི་ཅིག་མཁར་དགོན་ཧི་མ་ལ་ཡ་གི་ད་ང་ཚོ་གི་ནང་པའི་གི་ད་གནའ་བོའི་ང་ཚོ་བཙན་པོའི་གདུང་རྒྱུད་ཀྱི་དབང་བསྒྱུར་མྱོང་བའི་གི་མཁར་ད་ཅིག་ཡུལ་ལུང་མང་པོ་50 ང་གྲངས་ཅིག་ལ་འདི་འདྲའི་ཕེབས་བྱས་ཨ་ནི་ཅིག་དེ་ཡང་ཨ་ནི་ཅིག་གནའ་བོའི་ཡུལ་མིའི་གི་ངག་རྒྱུན་བྱས་གནའ་བོའི་བཤད་སྒྲོས་བྱས་དེ་ཚོ་གི་ཟུར་རྒྱན་ཐོག་ནས་དེ་ཙམ་མ་ཡིན་པ་ལ་ཨ་ནི་ཅིག་ཚད་ཐུབ་ཀྱི་ཨ་ནི་ཆོས་འབྱུང་ལོ་རྒྱུས་30་ལྷག་ལ་ཁུངས་བཅོལ་བྱས་ཨ་ནི་རྩོམ་སྒྲིག་གནང་རྒྱུ་ཅིག་རེད་བཞག་བྱས་ཙང་ཨ་ནི་ཕྱག་དེབ་དེ་དཔེ་ཀློག་གནང་ཐུབ་པ་ཡིན་ན་ཕན་ཐོགས་ངེས་ཅན་ཅིག་ཡོང་རྒྱུ་རེད་ཤག་ལ། མ་འོངས་པ་ལ་ཨ་ནི་ཅིག་ལོ་རྒྱུས་ཐོག་ལ་ཨ་ནི་གལ་འགངས་ཆེན་པོ་ཅིག་འགྱུར་ཡས་ངེས་གཏན་རེད་ཤག་ཟེར་དེ་འདྲའི་གསུངས་གནང་ཤག་ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་གཙོས་པའི་ཨ་ནི་འབྲེལ་ཡོད་ལས་བྱེད་རྣམ་པ་ཨ་ནི་ཚང་མ་ཨ་ནི་འཚམས་འདྲི་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་ནི་ད་བོད་ཆེན་པོའི་བཙན་པོའི་རྒྱལ་རབས་ལོ་རྒྱུས་ཡིག་རྙིང་དེབ་ཐེར་ཆེན་མོ་ཨ་ནི་ཡོངས་སུ་གྲུབ་ཡ་ད་དེ་འདྲ་ཞིག་བྱུང་ཡ་དང་། དེ་ནས་ད་ནང་བཞིན་ད་ལྟ་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་དགེ་བཤེས་ལྷག་རྡོར་མཆོག་ནས་ད་རེས་དེ་སྒང་ལ་ཨ་ནི་དམིགས་བསལ་གྱི་ཡང་དེབ་དང་འབྲེལ་བའི་ཅིག་ཆ་ཤས་ལེན་ཡ་གི་གོ་སྐབས་རྩ་ཆེན་པོ་ཅིག་གནང་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རྩ་བའི་ཆ་ནས་ཨ་ནི་ད་ལོ་རྒྱུས་ཟེར་མཁན་དང་ལྷག་ཏུ་རྒྱལ་རབས་ཟེར་མཁན་དེ་འཛམ་གླིང་ཡོངས་ལ་ཡོངས་སུ་གྲགས་བསྡད་པའི་གནས་སྟངས་ཅིག་རེད། དེ་གི་ད་དགོས་པ་ད་ཨ་ནི་ད་ཨ་ནི་ཅིག་ཕན་རླབས་ད་དེ་གི་ཅིག་ཤུགས་རྐྱེན་ད་དེ་གི་ཅིག་ག་རེ་ཟེར་དགོས་རེད་གོ། ཅིག་ཆེ་མཐོང་ད་དེ་རྣམ་པ་དེ་ཚང་མ་ཨ་ནི་དམིགས་བསལ་གྱི་འགྲེལ་བཤད་ཞུ་མ་དགོས་པ་བྱས་ནས་ཨ་ནི་ད་དུས་ཚོད་ཉུང་ཉུང་ནང་ལོགས་ལ་ཨ་ནི་ཚིག་ཉུང་ཉུང་བྱས་ནས་ཨ་ནི་མགྱོགས་པོ་བྱས་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། ད་དེ་ད་ཡོངས་སུ་གྲགས་བསྡད་པ་ད་འདི་ད་ག་རང་རེད། ད་ཅིག་ག་རེ་ཡིན་ན་ང་ཚོའི་མི་ཚང་མས་སྔོན་མ་ནས་ད་ལྟ་བར་དུ་མིའི་རིགས་ཁོ་ལོ་རྒྱུས་སྒང་ལ་སྐད་ཆ་གཅིག་བྱུང་བ་དེ་ག་རེ་ཡིན་ན་ཨ་ནི་དུས་རབས་ཀྱི་གསལ་བཤད་ཅིག་རེད། ལོ་རྒྱུས་ཀྱི་གསལ་བཤད་ཅིག་རེད་ཟེར་ཅིག་རེད། ད་ཚང་མ་དེ་མཐར་ཐུག་ས་གི་བརྟེན་ས་འདྲ་བོ་དང་ཡིད་ཆེས་ས་ཅིག་རེད། ད་ཡིན་པ་ཡིན་ན་དེ་གི་གསལ་བཤད་ཅིག་བཏང་དུས་དེ་སུ་ད་ཁོ་རྙོག་འཛིང་ཚ་བོ་རེད། ཨ་ནི་དེ་གསལ་བཤད་བཟོ་མཁན་སུ་དེ་ཐབས་ལམ་སུ་དེ་གི་ཡང་ཁོའི་བརྒྱུད་རིམ་སུ་སྣ་ཚོགས་པ་ཡོང་དགོས་ངེས་ཅིག་རེད། དེ་འདྲ་ཟེར། དེ་བྱེད་དུས་ཙམ་པ་ད་ད་རེས་ཀྱི་བོད་ཆེན་པོའི་བཙན་པོའི་རྒྱལ་རབས་དེ་འགྲེལ་བཤད་གཞན་པ་ནས་ཞུ་མ་དགོས་པའི་ཐོག་ནས་སོ་སོ་ད་དེ་ཀློག་མཁན་མང་པོ་ཞིག་དང་ཨ་ནི་ཡང་ཉེ་ཆར་ཡང་འདིའི་སྐོར་སྐད་ཆ་དྲི་མཁན་མང་པོ་ཞིག་གིས་ཅིག་ཤེས་འདོད་ཡོད་པ་དང་ཅིག་ཡང་འབྲི་སྟངས་ཀྱི་ཆ་ནས་དང་དེབ་དེ་བརྗེ་བ་ཡིན་དུས་ཙམ་པ་ཨ་ནི་དེ་གི་རྣམ་གཞག་འདྲ་བོ་གཅིག་ཏུ་གསལ་བོ་མ་བཟོས་པ་ཡིན་ན་ཡང་ཀློག་མཁན་ལ་ཡང་ཅིག་ག་རེ་ཟེར་དགོས་འདུག་གོ། ཅིག་སྟབས་བདེ་བོ་དང་དེ་འདྲའི་གི་སྒང་ལ་ཡང་དཀའ་ངལ་འདྲ་ཡོད་འགྲོ་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ཨ་ནི་གཙོ་བོ་སུ་ཀློག་མཁན་དེ་ཚོ་ཆེད་དུ་ཨ་ནི་ངོ་སྤྲོད་དེ་ཞུ་ཡ་དེ་ཡིན། ད་དེ་ཨ་ནི་དེབ་འདི་གི་ད་ལོ་རྒྱུས་གསལ་བཤད་བྱེད་ཡ་དེ་གཙོ་ཆེ་བ་སུ་ཨ་ནི་ཁོ་ལམ་ཀ་འདྲ་བོ་ལྔ་ཡོད་རེད། གཅིག་དེ་ཁོ་ལམ་ཀ་དང་པོ་དེ་ཨ་ནི་ཁོ་དེ་སྒང་ལ་མཚམས་སྦྱོར་བྱེད་ཀྱི་ཡོད་རེད། རྒྱལ་རབས་རེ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 ་སྒང་ལ་མཚམས་སྦྱོར་བྱེད་ཀྱི་ཡོད་རེད། དེ་གི་གསལ་བཤད་ཅིག་བྱེད་ཀྱི་རེད། གཉིས་པ་དེ་ཨ་ནི་ས་བཅད་ཆེ་ཤོས་གཉིས་པ་དེ་ཨ་ནི་སྡོམ་ཚིག་ཅིག་ཡོད། སྡོམ་ཅིག་ཡོད་རེད། དེ་གི་གསལ་བཤད་ཅིག་བྱེད་ཀྱི་རེད། གསུམ་པ་དེ་རེའུ་མིག་ཅིག་ཡོད་རེད། དེ་གི་གསལ་བཤད་ཅིག་བྱེད་ཀྱི་རེད། བཞི་པ་དེ་ཨ་ནི་རྒྱལ་རབས་ཀྱི་དངོས་གཞི་རྩ་བ་དེ་ཡོད་རེད། དེ་གི་གསལ་བཤད་ཅིག་བྱེད་ཀྱི་རེད། ལྔ་པ་དེ་ཨ་ནི་ཡིག་ཚང་གཞན་གྱི་ལུགས། མཁས་པ་གཞན་གྱི་ཡིག་ཚང་གི་ལུགས་བྱས་ནས་རྒྱལ་རབས་ཆ་ཚང་དེ་ཨ་ནི་དེ་གི་སྒྲོམ་གཞི་ལྔ་གི་སྒང་ནས་ཨ་ནི་ད་གསལ་བཤད་བྱེད་ཀྱི་ཡོད་རེད། དེ་གི་ད་ལམ་ཀ་ལྔ་གི་སྒང་ནས་ཨ་ནི་རྒྱལ་རབས་དེ་གི་ད་ཁ་གྲག་གི་ཡོད་རེད། དེ་འདྲ་ཟེར་རེད། དེ་བྱེད་དུས་ཙམ་པ་དང་པོ་མཚམས་སྦྱོར་དེ་གི་གཙོ་བོ་ག་རེ་གསལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། མཚམས་སྦྱོར་དེ་གི་ཨ་ནི་བོད་ཀྱི་རྒྱལ་པོ་སོ་སོ་གི་རྒྱལ་ཐོག་གང་སུ་ཡིན་པ་དེ་གི་ཨ་ནི་སྤྱིའི་སྤྱི་རྣམ་གི་རང་བཞིན་དུ་ཨ་ནི་གསལ་བཤད་བྱེད་ཀྱི་ཡོད་རེད། དཔེ་བཞག་ན་ཅིག་ཐང་ག་འདྲ་བོ་ཅིག་ཡིན་ན་ད་དེ་སྤྱི་ཡོངས་ཀྱི་ཨ་ནི་གཙོ་བོ་དང་འཁོར་དང་ཆ་ཚང་བ་ཡོད་རྒྱུ་གི་ཨ་ནི་སྤྱི་རྣམ་གི་རང་བཞིན་དེ་རེད་ད། ད་དེ་ལོ་རྒྱུས་ནང་བོད་པ་གི་སྔ་རབས་ཀྱི་འབྲི་ཐབས་ཀྱི་ནང་ལོགས་ལ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་གི་སྤྱི་རྣམ་དུ་གྲུབ་ཡ་ལ་སྔ་རབས་ཀྱི་མཁས་པ་དེ་ཚོ་ཡིན་ན་ ཨ་ནི་རིགས་པ་ཨ་ནི་དགུ་བེད་སྤྱོད་གཏང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་དུས་རབས་12་པ་དང་13་པའི་སྐབས་ཀྱི་མཁས་པ་དེ་ཚོ་གིས་ཨ་ནི་རིགས་པ་ལྔ་བེད་སྤྱོད་གཏང་གི་ཡོད་རེད། ད་ཕྱིས་སུ་བོད་ཀྱི་རྒྱལ་རབས་ཡོངས་སུ་གྲགས་པ་གི་ནང་རིགས་པ་ལྔ་གི་སྒང་ནས་ད་དེ་གི་སྤྱི་རྣམ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། སོང་ཙང་དེ་གི་བཙན་པོའི་རྒྱལ་རབས་དེ་གི་ནང་ལོགས་ལ་དེ་ནི་རིགས་པ་ཐབས་ལམ་18་ཀྱི་སྒང་ནས་ཨ་ནི་སྤྱི་རྣམ་དེ་མར་ངོ་སྤྲོད་བྱེད་ཐབས་ཤེས་ཅིག་བྱས་ཡོད། དེ་ནང་ལོགས་ནས་ད་18་དེ་གི་ནང་ལོགས་ནས་ད་གཞན་དང་མ་འདྲ་བ་གི་ཏོག་ཙམ་གལ་ཆེ་གི་རྣམ་པ་གཅིག་དེ་ཨ་ནི་འདི་རྒྱལ་པོ་འདི་གི་ཨ་ནི་འདི་ཆི་རྒྱལ་པོ་འདི་གི་སྐབས་ཀྱི་ཨ་ནི་ལོ་རྒྱུས་ཀྱི་དོན་ཆེན་གལ་ཆེ་སྒང་ལ་དམིགས་སུ་བཏོན་ནས་བཞག་ལོ་རྒྱུས་ཀྱི་དོན་ཆེན་ཟེར་ན་རྒྱལ་པོ་འདི་གི་སྐབས་དེ་ལ་དཀའ་ངལ་རྙོག་དྲ་ཟིང་ཆ་ཉེན་ཁ་ག་རེ་བྱུང་བ་རེད། དེ་གི་སྐོར་གཅིག་ན་དམིགས་བསལ་གནང་ཡོད། གཉིས་པ་དེ་ཨ་ནི་རྒྱལ་པོ་འདི་གི་ཨ་ནི་མཛད་རྗེས་ཆེ་ཤོས་དེ་ག་རེ་ཡིན་པ་དེ་ཡང་ལོགས་སུ་བཏོན་ནས་བཞག་ད་འདི་གི་མཛད་རྗེས་ནང་ལོགས་ལ་གདུང་རབས་སྔ་མ་དེ་ཚོ་གི་མཛད་པ་ཨ་ནི་རྒྱུན་བསྐྱངས་ཡ་དང་འཕེལ་རྒྱས་བཏང་ཡ་དང་ཨ་ནི་ཅིག་དམིགས་བསལ་གྱི་ཁྱད་པར་དུ་བཏོན་པ་དེ་འདྲ་གི་སྐོར་ནས། དེ་ནས་སྡེ་ཚན་གཞན་པ་གཅིག་དེ་རྒྱལ་པོ་འདི་གི་སྐབས་ལ་ཨ་ནི་གསར་གཏོད་ཀྱི་རྣམ་པ་དང་ཅིག་གསར་བརྗེ་གི་རྣམ་པ་འདྲ་ག་རེ་ག་རེ་བཏོད་ཡོད་རེད་ཟེར། དེ་ཡང་ལོགས་སུ་བཏོན་ནས་ཨ་ནི་འདི་གི་རིགས་པ་གཅིག་གི་ནང་ཞིག་བཞག་ཡོད། དེ་ནས་ཡང་རིགས་པ་གཞན་པ་གཅིག་གི་ནང་ལོགས་ལ་ཨ་ནི་རྒྱལ་པོ་འདི་གི་སྐབས་ཀྱི་མངའ་ཁོངས་ཀྱི་ས་ཁྱོན་ག་ཚོད་ཡོད་རེད། རྒྱལ་པོ་རེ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 ་སྐབས་ཀྱི་མངའ་ཁོངས་ཀྱི་ས་ཁྱོན་དེ་དེའི་ནང་ལོགས་ལ་ཨ་ནི་གསལ་བོ་འདྲ་བོ་བྱས་ནས་ཅིག་བཞག་ཡོད་རེད། དེ་རེད། དེ་ནས་ད་ལུགས་གཅིག་དེ་རྒྱལ་པོ་འདི་གི་བང་སོ་གི་སྐོར་རེད། ད་འདི་སྔ་མ་ནས་ཨ་ནི་འདི་གི་རིགས་པ་དགུ་གི་ནང་ཡོད་རེད། རིགས་པ་ལྔ་གི་ནང་ཡོད་རེད། དེ་རང་འཇགས་རྒྱུན་འཛིན་བྱས་ནས། དེ་ག་ནང་བཞིན་འདི་གི་མཐའ་མ་དེ་ཨ་ནི་འདི་གི་ལོ་རྒྱུས་ཀྱི་མཁས་པ་དེ་ཚོ་གི་རྒྱལ་པོ་འདི་གི་ལོ་རྒྱུས་ཀྱི་སྐོར་ལ་རྩོད་གཞི་ཆེ་ཤོས་ག་རེ་ཡོད་རེད། དེ་ཆ་ཚང་སྟོན། དེ་ནས་མཐའ་མ་དེ་རྒྱལ་པོ་འདི་གི་ཨ་ནི་སྐོར་གྱི་ཡིག་ཚང་གཙོ་བོ་ག་རེ་རེད་ཟེར་དེ་ཅིག་བཏོན་ནས། དེ་འདྲ་བྱས་ནས་ཨ་ནི་རིགས་པ་ཐབས་ལམ་18་ཀྱི་སྒང་ནས་ཨ་ནི་རྒྱལ་པོ་རེ་རེ་གི་སྤྱི་རྣམ་གྱི་རང་བཞིན་དེ་མར་མཚམས་སྦྱོར་བྱས་ཡོད་རེད། དེ་ནས་ས་བཅད་གཉིས་པ་དེ་རྒྱལ་རབས་སོ་སོའི་སྐབས་ཀྱི་ས་བཅད་གཉིས་པ་དེ་ཨ་ནི་ད་ལྟ་གི་དེ་རེད། སྡོམ་ཚིག་སྡོམ་ཅིག་ཡོད་རེད། ལོ་རྒྱུས་ཀྱི་སྡོམ་ལབ་ཡོད་རེད། ད་ལོ་རྒྱུས་ཀྱི་སྡོམ་དེ་གཙོ་ཆེ་བ་སུ་དེ་ག་རེ་ལབ་ན་དེ་རེད། ད་སྡོམ་དེ་གི་ལས་ཀ་དེ་གཙོ་བོ་ག་རེ་རེད་ལབ་དུས་ཙམ་པ། རྒྱལ་པོ་དེ་གི་ད་རྒྱལ་པོ་གི་སྤྱི་རྣམ་གྱི་རང་བཞིན་དང་འཁོར་དང་ད་དེ་གི་ཚོགས་དེ་ད་ཡོངས་སུ་འཁྲིལ་བ་རེད། ཡིན་ནའི་སྡོམ་དེ་གི་ག་རེ་བྱེད་དགོས། ལོ་རྒྱུས་དེ་གི་སྡོམ་དེ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ནམ་རྒྱུན་གྱི་སྡོམ་ཚིག་འདྲ་བོ་དང་སྡོམ་འདྲ་བོ་མ་རེད། དེ་གི་སྡོམ་དེ་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་པོ་དེ་གི་ཨ་ནི་ཅིག་ཆེ་ཚད་འདྲ་བོ། རྒྱལ་པོ་དེ་གི་ཅིག་རིན་ཐང་གི་མཐོ་ཚད་དེ་བཞག་ཡོད་རེད། ད་དེ་སྔོན་མ་ཨ་ནི་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་རྒྱལ་ཁམས་ཀྱི་ཨ་ནི་ལམ་སྲོལ་ཆེན་པོ་ཅིག་རེད། བཙན་པོ་དེ་གི་དམིགས་བསལ་གྱི་གཟི་བརྗིད་ཀྱི་ཨ་ནི་ཅིག་མཐོ་ཚད་འདྲ་བོ་དེ་སྒང་ཤར་ཡོད་རེད། དེའི་སྒང་ནས་བཙན་པོ་ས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 ོ་གི་ལོ་རྒྱུས་ཀྱི་སྒང་གི་གོ་བབ་ཐོབ་ག་ཚོད་ཟིག་ཡིན་པ་དེ་དེ་ནང་གསལ་བོ་བྱས་ནས་བཞག་ཡོད་རེད། སོང་ཙང་ད་དེའི་གོ་བབ་དེ་ཧ་ཅང་གི་ཅིག་དེ་ཚད་མཐོན་པོ་འདྲ་བོ་ཅིག་བཞག་ཡོད་རེད། དེ་གི་བཞག་སྟངས་ཀྱི་ཚད་གཞི་འདྲ་བོ་རེད། ང་ཚོ་ཡོངས་སུ་གྲགས་པ་ད་དེ་རེད། ནམ་རྒྱུན་ང་ཚོས་ཞུ་བ་ད་བཙན་པོ་ཨ་ནི་ཐུགས་སྒམ་པ། ཨ་ནི་སྐུ་རྩལ་ཆེ་བ། ཨ་ནི་དབུ་རྨོག་བཙན་པ། ཨ་ནི་ཆབ་སྲིད་རྒྱས་པ་ཟེར་གི་རྒྱུ། ད་དེ་འདྲ་གི་སྒང་ནས་ཚད་གཞི་དེ་དེ་འདྲ་གི་སྒང་ནས་བཞག་གི་ཡོད་རེད། སོང་ཙང་བཙན་པོ་སོ་སོ་སོའི་སྐབས་ཀྱི་སྔ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་དེ་གི་སྡོམ་དེ་ཧ་ལས་པའི་གཟི་བརྗིད་ཆེན་པོ་འདྲ་བརྒྱབ་ཡོད་རེད། དེ་མ་ཟད་ཡང་བཙན་པོ་ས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 ོ་གི་ལོ་རྒྱུས་ནང་ལོགས་ལ་ད་སོ་སོ་སོ་ཆེན་པོ་ཡིན་ཙང་འདི་གི་ཡིན་གྱི་རེད། མ་གཞི་རྒྱལ་ཐོག་རེ་རེ་སྐབས་རྒྱལ་རབས་འདི་ལས་རྒྱལ་པོ་འདི་ལས་མཛད་པ་ཆེ་བ་སྔར་མ་བྱུང་ཟེར་ནས་ཡང་སེ་ཡང་སེ་རྒྱལ་ཐོག་རིམ་པ་རིམ་པ་ཡིས་རྒྱབ་ཀྱི་ཡོད་རེད། དེ་གལ་ཆེན་པོ་ཅིག་རེད། དེ་ལྷག་པར་དུ་སྔོན་མ་གི་བཙན་པོའི་རྒྱལ་རབས་ཀྱི་སྐབས་དེ་ལ་དེའི་དེ་ཕྱིས་སུ་བཙན་པོ་སྐུ་གྲོངས་དུས་ཙམ་པ་ཨ་ནི་བཙན་པོ་གི་ཨ་ནི་འདས་མཆོད་བཏང་དུས་ཙམ་པ་དེ་གི་ཨ་ནི་སྡོམ་དེ་གཟི་བརྗིད་ཀྱི་སྒང་ནས་ཅིག་སྒྲོག་སྦྱང་བྱེད་ཡ་དང་། དེ་གི་སྡོམ་དེ་རྗེས་སུ་བཙན་པོ་གི་བང་སོ་གི་རྡོ་རིང་ངོ་བརྐོས་ཀྱི་ཡོད་རེད། འདི་ད་ལྟ་ཏུན་ཧོང་དང་འདི་ཚང་མའི་ནང་ཡོད། སོང་ཙང་དེ་གི་སྡོམ་དེ་བཙན་པོ་གི་ཆེ་ཚད་ཀྱི་གོ་བབ་འདྲ་བོ་དེ་ཤར་གི་ཡོད་ཙང་སྔོན་མ་གི་ལོ་རྒྱུས་ནང་ཧ་ལས་གལ་ཆེན་པོ་རེད། སོང་ཙང་དེ་ཡང་ངས་ལོགས་སུ་བཏོན་ནས་ཨ་ནི་རྒྱལ་པོ་སོ་སོའི་སྐབས་ཀྱི་ཆེ་ཚད་དེ་གཅིག་བཞག་ཡོད་རེད། དེ་ཕྱིས་སུ་ཨ་ནི་དུས་རབས་12་པ་དང་13་པ་སྐབས་ཀྱི་མཁས་པ་དེ་ཚོ་གི་ཡང་དེ་བཞག་ཡོད་རེད། ཡིན་ནའི་དེའི་བཙན་པོའི་དུས་སྐབས་མཁས་པ་དང་དུས་རབས་12 13 14་གི་སྐབས་ཀྱི་མཁས་པ་གི་བཞག་སྟངས་དེ་སུ་འདྲ་གི་མ་རེད། ད་དེའི་གི་གནས་སྟངས་དེ་ཡང་ཁྱད་པར་འདྲ་བོ་ཆེན་པོ་ཡོད་པ་ཅིག་རེད། འོ་དེ་རེད། དེ་ཨ་ནི་ས་བཅད་གཉིས་པ་གི་ནང་ག་དུས་ཡིན་ན་བཞག་ཡོད་རེད། རྒྱལ་རབས་རེ་རེའི་སྐབས་ལ། དེ་ནས་རྒྱལ་རབས་རེ་རེའི་སྐབས་ཀྱི་ས་བཅད་གསུམ་པ་དེ་དེ་རེད། ད་རེའུ་མིག་ཅིག་བཞག་ཡོད་རེད། ད་རེའུ་མིག་ཅིག་བཞག་ཡོད་རེད། ད་རེའུ་མིག་འདི་གི་ལས་ཀ་གཙོ་བོ་ག་རེ་རེད་ལབ་དུས་ཙམ་པ། ད་རྒྱལ་པོ་འདི་གི་ཅིག་སྤྱི་རྣམ་གི་རང་བཞིན་དང་ཁོ་གི་ཅིག་གཟི་བརྗིད་ཀྱི་རྣམ་པ་དེ་ཐོན་ཚར་ནས་ཞུ་གོ། ད་ཡང་རྒྱལ་པོ་འདི་གི་ལོ་རྒྱུས་ཀྱི་བྱེ་བྲག་གི་རང་བཞིན་གཏན་ལ་ཕབ་ཀྱི་ཡོད་རེད། གསལ་བཤད་བྱེད་ཀྱི་ཡོད་རེད་ད། རེ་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 བྱས་ནས་ཨ་ནི་ཆ་ཕྲ་རུ་འདྲ་བོ་བཏང་ད་འདི་གི་རྣམ་པ་དུ་མ་འགྲོ་གི་ཡོད་རེད། སོང་ཙང་འདི་དུ་ཨ་ནི་འདི་ས་བཅད་གསུམ་པ་གི་ནང་ངས་ག་དུས་ནས་བཞག་ཡོད། བཞག་ཡོད་མ་ཟད་འདི་གི་སྐབས་དེ་ལ་ད་འདི་རེད། ད་ལོ་རྒྱུས་ཀྱི་བྱེ་བྲག་གི་རྣམ་པ་དེ་འདི་གི་གསལ་འདོན་བྱེད་ཀྱི་ཡོད་ཙང་ད་འདི་ཞིབ་ཕྲ་མར་འགྲོ་དགོས་ཀྱི་རེད། ཞིབ་ཕྲ་མར་འགྲོ་དུས་ཙམ་པ་འདི་གི་སྐབས་དེ་ལ་ད་ལོ་རྒྱུས་ཀྱི་འབྱུང་ཁུངས། ཨ་ནི་ལོ་རྒྱུས་ཀྱི་རྒྱུ་ཆ་གནས་ཚུལ་ད་འདི་ཆ་ཚང་བ་དེ་ཨ་ནི་འཚོལ་ཞིབ། ཨ་ནི་དེ་ནས་སྔོག་འདོན། དེ་ནས་མར་ཨ་ནི་གསེད་བཀྲོལ་བྱས་ད་དེ་ནས་མར་དེ་གི་རིམ་པ་དེ་མར་ཁ་ཕྱེ་མར་རིམ་པ་ཅིག་མར་གཏོར་ཡོང་གི་ཡོད་རེད། སོང་ཙང་ད་འདི་གི་གསུམ་པ་དེ་ཏོག་ཙམ་ག་དུས་ཡིན་ན་དེ་ན་ཏོག་ཙམ་རྒྱས་པ་ཡོད་རེད། དེ་མར་བཞག་གི་ཡོད་རེད། ད་དེ་ནས་དེའི་བཞག་སྟངས་ཀྱི་ཁོ་གོ་རིམ་འདྲ་བོ་གཙོ་བོ་ག་རེ་བཞག་ཡོད་རེད་ཟེར་ན་དེ་རེད། དཔེར་བཞག་ན་དེའི་ནང་ལོགས་ལ་ཨ་ནི་རྒྱལ་པོ་སོ་སོའི་སྐབས་དེ་ལ་དེ་རེའུ་མིག་དེ་ལ་རིམ་པ་མང་པོ་ཞིག་བཞག་ཡོད། དེ་གི་རིམ་པ་དང་པོ་དེ་གཙོ་བོ་ག་རེ་བཞག་ཡོད་ཟེར་ན་ཨ་ནི་ཏུན་ཧོང་གི་ཡིག་ཆ་དང་ཨ་ནི་དེ་གི་ཐང་ཡིག་དང་དེ་གཙོ་བོ་བྱས་ནས་དེ་གི་རིམ་པ་དང་པོ་དེའི་ནང་ལོགས་ལ་སྡེ་ཚན་17་བཀྲལ་ཡོད། སྡེ་ཚན་17་ཡོད། སྡེ་ཚན་17་དེ་གཙོ་བོ་ག་རེ་རེད་ཟེར་ན་བཙན་པོ་དེ་གི་སྐབས་དེ་ལ་ཨ་ནི་དེ་རེད། ད་ཁྲིམས་ཡིག་འདྲ་བོ་ཡིན་ན་ག་ཚོད་བཟོས་ཡོད། ཨ་ནི་ཁྲལ་འདྲ་བོ་ཡིན་ན་ག་ཚོད་ལམ་ལུགས་བཏོད་ཡོད། ཨ་ནི་དམག་གི་ལམ་ལུགས་ག་ཚོད་བརྗེ་བོ་བརྒྱབ་ཡོད། ཨ་ནི་དེ་ནས་ཨ་ནི་དམག་འཁྲུག་ག་ཚོད་བརྒྱབ་ཡོད་རེད། གཉེན་སྒྲིག་ག་ཚོད་བྱས་ཡོད་རེད། ཨ་ནི་དེ་ནས་ད་ཅི་ན་བཙན་པོ་དེ་གི་སྐབས་ལ་ཡང་ཚོང་ལས་དང་འབྲེལ་བའི་ལས་ཀ་གཙོ་བོ་གཙོ་བོ་ག་རེ་བྱས་ཡོད་རེད། དེ་ཡི་བྱེ་བྲག་གི་སྡེ་ཚན་མར་རིམ་པ་བྱས་ནས་བབས་ཡ་དེ་རེད་ད། དེ་འདྲ་བྱས་ནས་སྤྱི་རྣམ་ད་ལྟ་གི་དེ་གི་ས་བཅད་གསུམ་པ་དེ་ལ་སྤྱི་གི་རང་བཞིན་དེ་ལ་ནང་གསེས་ཀྱི་སྡེ་ཚན་17་བྱས་ནས་མར་བཀྲལ་ཡོད་རེད། དེ་ནས་མར་རིམ་པ་བྱས་ནས་ཡོང་དུས་ཙམ་པ་ཨ་ནི་ཡང་ད་རེས་ཀྱི་སྡེ་ཚན་17་ནང་མི་གཏོགས་པ་བྱས་ནས་ཟུར་དུ་ཆེན་པོ་དགར་དགོས་ངེས་མང་པོ་བཟོས་ཡོད་རེད། གང་ཟེར་ན་དེ་གི་སྡེ་ཚན་དཔེ་ཆེན་པོ་རེད། སོང་ཙང་དེ་གི་སྡེ་ཚན་ནང་ལོགས་ལ་ཡང་དང་པོ་ཟེར་ག་རེ་ཟེར་ན་བཙན་པོ་དེ་གི་བཙན་པོ་སྐུ་ཐོག་སོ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 ་གི་སྐབས་ཀྱི་ཕོ་བྲང་གི་སྐོར་ཟེར་དེ་ན་བཀོད་ཡོད་རེད། སྐུ་མཁར་དང་བཞུགས་གནས་སྐོར། དཔེ་བཞག་ན་ད་ང་ཚོའི་ཁྲི་སྲོང་ལྡེ་བཙན་དང་མངའ་བདག་ཁྲི་རལ་པ་ཅན་དང་ད་སྲོང་བཙན་སྒམ་པོ་དང་དེ་ཚོ་ཡོངས་སུ་གྲགས་པ་ཅིག་རེད་ཕྱིན་གྱི་ཡོད་རེད། ཡིན་ནའི་དཔེ་བཞག་ན་ང་ཚོའི་མངའ་བདག་ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་འདྲ་བོ་མཚོན་ན་ད་ཡོངས་སུ་མ་གྲགས་པ་ཅིག་རེད། དཔེ་བཞག་ན་དེ་སྒང་ནས་དཔེ་མཚོན་ཅིག་བཀོད་ཡོད་ན་བཙན་པོ་འདི་གི་སྐབས་ཕོ་བྲང་དང་བཞུགས་གནས་སྐུ་མཁར་ག་ཚོད་བརྗེ་བོ་བརྒྱབ་ཡོད་ཟེར་ན་ཐེངས་80་ཐམ་པ་བརྗེ་བོ་བརྒྱབ་ཡོད་རེད། ཐེངས་80་ཐམ་པ་གི་སྐུ་མཁར་བཞུགས་གནས་དེ་རིམ་པ་བྱས་ནས་ལོ་དང་བཅས་པ་ས་ཆ་ནང་བཅས་པ་རིམ་པ་བྱས་ནས་སྐུ་མཁར་དང་ཨ་ནི་ཕོ་བྲང་གི་ནང་ལོགས་སུ་ཅིག་བཏོན་ཡོད་རེད། དེ་ནས་གཞན་པ་གཅིག་ཨ་ནི་དེ་གི་བཙན་པོ་དེ་གི་སྐབས་དེ་ལ་ཨ་ནི་ང་ཚོ་ཆེ་ཤོས་གཅིག་ག་རེ་ཟེར་ན་ཨ་ནི་ལོ་གཅིག་ལ་ཨ་ནི་བོད་ཀྱི་རྒྱལ་ཡོངས་ཀྱི་དམག་དོན་གྱི་ཚོགས་ཆེན་ཆེན་པོ་བསྡུ་གི་ཡོད་རེད། ཆབ་སྲིད་དང་དམག་དོན་གྱི་ཚོགས་ཆེན་ཆེན་པོ་ཅིག་བསྡུ་གི་ཡོད་རེད། དེ་གི་སྐོར་དེ་ད་དེའི་ནང་བཙན་པོ་ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་སྐབས་ཡོད་ན། ཁོང་རིགས་ཀྱི་ཆབ་སྲིད་ཀྱི་སྐུ་དབང་སྐྱོང་ནས་སྐབས་དེ་གི་ཁོང་རིགས་ཀྱི་སྐུ་རིང་ལ་དམག་དོན་གྱི་ཚོགས་ཆེན་ཐེངས་76་ཚོགས་ཡོད་རེད། དེ་ཚོ་ཚང་མ་རིམ་པ་རིམ་པ་གཅིག་གི་ས་གནས་ག་བ་དུས་ཚོད་ག་བ་ཨ་ནི་དེ་ཚོགས་འདུ་གཙོ་སྐྱོང་མཁན་སུ་རེད། དེ་གི་འོག་མ་སུ་རེད། ཨ་ནི་ཚོགས་འདུ་དེ་སྒང་ག་རེ་ཐག་གཅོད་བྱས་ཡོད་རེད། ཆ་ཚང་ཙམ་གྱི་ཡང་དམག་སྲིད་ཀྱི་ཚོགས་ཆེན་གྱི་སྐོར་དུ་ལོགས་སུ་ཡང་དེའི་རེའུ་མིག་ནང་ཁོ་རང་ཡང་ལོགས་སུ་བཏོན་ནས་གཅིག་བཞག་ཡོད་རེད། དེ་གཅིག་དེ་ནས་འདི་གི་སྐབས་དེ་ལ་ཨ་ནི་དེ་གཅིག་བཀར་ཡོད་རེད་ད། ཨ་ནི་བཙུན་མོ་ཆེ་ཁག་དེ་ཚོ་གི་ལོ་རྒྱུས་དེ་ཡང་རེའུ་མིག་ནང་ལོགས་སུ་གཅིག་བཏོན། དཔེ་བཞག་ན་ཁྲི་ལྡེ་གཙུག་བརྟན་ད་དཔེ་མཚོན་འདྲ་བཀོད་ན་འདི་གི་སྐབས་ཀྱི་འབྲོ་བཟའ་ཁྲི་མ་ལོད་ཀྱི་ལོ་རྒྱུས་ཆ་ཚང་དེ་རེའུ་མིག་ནང་ལོགས་སུ་གཅིག་བཏོན་ནས་བཞག་ཡོད། ཧ་ཅང་གི་རྒྱས་པ་ཡོད་རེད་ད། རྒྱལ་ཁང་ན་སླེབས་པ་ནས་བཟུང་བའི་མཐའ་མ་བར་དུ་གི་ལོ་རྒྱུས་དེ་དུས་ཚོད་དང་ས་གནས་དང་གནས་ཚུལ་ཐམས་ཅད་ཆ་ཚང་ལོགས་སུ་གཅིག་བཏོན། དེ་ནས་ད་ཁྲི་ལྡེ་གཙུག་བརྟན་གྱི་སྐབས་ཀྱི་དེ་གི་སྐབས་གཅིག་ཡིན་པ་ན་ཨ་ནི་རྒྱ་ནག་ཐང་རྒྱལ་ཁབ་ནས་ཡོང་ནོ་གི་ཀོང་ཇོ་གཉིས་པ། ཨ་ནི་ཅིན་ཁྲིན་ཀོང་ཇོ་བོད་ད་ཡོང་ནོ་གི་སྐོར་གྱི་དེ་གི་ལོ་རྒྱུས་ཡང་རེའུ་མིག་ནང་ཆ་ཚང་བ་རྒྱས་པ་སུ་དྲ་མའི་བཙུན་མོ་གི་སྐོར་དུ་ཡང་དེ་འདྲ་ཅན་བཞག་ཡོད། དེ་ནས་དེའི་འོག་དེ་བློན་ཆེན་གྱི་སྐོར་བཞག་ཡོད། དཔེར་བཞག་ཡིན་ན་ཁྲི་ལྡེ་གཙུག་བརྟན་གྱི་སྐབས་ཨ་ནི་བློན་ཆེན་བདུན་གྱི་ལོ་རེ་རེ་གི་ལས་ཀ་གཙོ་བོ་གཙོ་བོ་ག་རེ་ག་རེ་ག་རེ་བྱས་ཡོད་རེད། ཆ་ཚང་དུ་བློན་ཆེན་སོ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 ་བྱས་ནས་བཀོད་ཡོད། དེ་འདྲ་གཅིག་རེད། དེ་ནས་དེའི་གཞུག་གུ་དེ་དཔེར་བཞག་ཡིན་ན་ཨ་ནི་ཐང་དང་བོད་གཉིས་ཀྱི་བར་གྱི་འབྲེལ་ལམ་གྱི་སྒང་ལ་ཕོ་ཉ་བཏང་རེས་འདྲ་བོ་དེ་ཚོ་ཡང་ཟུར་དུ་ཅིག་བཏོན་ནས་ཕོ་ཉ་བཏང་ཡ་དང་ཐང་དང་བོད་གཉིས་ཀྱི་བར་ཆིངས་ཡིག་བཞག་ཡ་དང་དེ་གི་སྐོར་ལོགས་སུ་བཏོན་ནས་ཅིག་བཞག་ཡོད། དེ་གི་སོང་ཙང་དེ་གི་ཕོ་ཉ་བཏང་ཡ་དེ་ལོ་བྱས་ཡ་ན་ལོ་25། ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་གཅིག་པུའི་སྐབས་ལ་ལོ་རིམ་པ་མི་འདྲ་བ་ལོ་25་ཕོ་ཉ་ཡར་བཏང་མར་བཏང་བྱས་ཡོད། ཕོ་ཉ་མཚམས་མཚམས་མ་མང་ཤོས་ཀྱི་སྐབས་ལ་ལོ་གཅིག་ལ་ཕོ་ཉ་ཐེངས་ལྔ་རེ་བཏང་ཡོད། ད་དེ་གཙོ་བོ་སུ་བཙན་པོའི་དུས་སྐབས་ཀྱི་ཕྱི་འབྲེལ་དང་དེ་ཚོའི་སྒང་གནད་འགག་ཤེད་ཆེན་པོ་ཟེར། ད་ག་ནང་བཞིན་གཞན་པ་གཅིག་དེ་དེ་གི་ནང་ལོགས་ལ་ད་བོད་ཀྱི་དམག་འཁྲུག་ཆེ་ཤོས་དེ་ཤར་ཕྱོགས་ན་རྒྱག་གི་ཡོད་རེད། བྱང་ཕྱོགས་ན་རྒྱག་གི་ཡོད་རེད། ནུབ་ཕྱོགས་ན་རྒྱག་གི་ཡོད་རེད། ལྷོ་ཕྱོགས་ན་རྒྱག་གི་ཡོད་རེད། ད་བྱང་ཕྱོགས་དེ་ཤུགས་ཆེ་བ་རེད། ཐང་རྒྱལ་ཁབ་ཡོད་རེད། སོང་ཙང་ད་ཁྲི་ལྡེ་གཙུག་བརྟན་འདི་གི་སྐབས་དེ་ལ་ཤར་ཕྱོགས་ལ་ཐང་རྒྱལ་རབས་དམག་འཁྲུག་བྱེད་དུས་ཙམ་པ་གི་འདི་གི་རེའུ་མིག་འདིའི་ནང་ལོགས་ལ་དམག་འཁྲུག་དེ་ལོ་ག་ཚོད་བཙན་པོ་འདི་གི་སྐབས་ཁྲི་ལྡེ་གཙུག་བརྟན་སྐབས་ལོ་ག་ཚོད་བརྒྱབ་དུས་ཙམ་ན་ལོ་མི་འདྲ་བ་ལོ་29་དམག་འཁྲུག་བརྒྱབ་ཡོད་རེད། ད་ག་ནང་བཞིན་དམག་འཁྲུག་གི་ཆེ་ཆུང་ག་ཚོད་ཟེར་རེད་ལབ་ན་འདི་ནང་གསལ་པོ་བཏོན་ཡོད་ད། དཔེར་བཞག་ན་བཙན་པོ་ཁྲི་ལྡེ་གཙུག་བརྟན་མེས་ཨག་ཚོམ་འདྲ་བོ་ཡིན་ན་ཐང་དང་དམག་ཤོར་དུས་སྐབས་དམག་འཁྲུག་ཆེ་ཤོས་དེ་ཚོའི་སྐབས་ལ་བོད་ཀྱི་དམག་ཁྲི་དམག་40་དྲངས་ཡོད་རེད་ད། དམག་ཞིག་དྲངས་ཚད་དེ་ཁྲི་དམག་40་རེད་ད། ད་ག་ནང་བཞིན་འདི་གི་བཙན་པོ་ཁྲི་ལྡེ་གཙུག་བརྟན་གྱི་སྐུ་ཚེ་གི་མཇུག་གི་རིང་ག་བོད་ཀྱི་ལྷོ་ཕྱོགས་ཀྱི་འཇང་རྒྱལ་ཁབ་དེ་མངའ་ཁོངས་གཅིག་རེད་བ། འཇང་རྒྱལ་ཁབ་དེ་མངའ་ཁོངས་གཅིག་བོད་ཀྱི་དམག་དང་འཇང་གི་དམག་དང་ཐང་གི་དམག་དམག་བརྒྱབ་པས། དམག་བརྒྱབ་དུས་ཙམ་པ་དམག་འཁྲུག་དེ་གི་ཆེ་ཆུང་འདྲ་བོ་དཔེ་ཆ་ག་ན་ད་དམག་འཁྲུག་མང་པོ་བྱུང་ཡོད་ར། དེ་གི་ཆེ་ཆུང་འདྲ་བོ་དང་དམག་ཚད་ད་དེ་སྒང་ནས་བཤད་དེ་ཆེ་ཆུང་འདྲ་བོ་ཅིག་ཤོར་ན་འཇང་དང་ད་ལྟ་གི་དེ་གི་ཐང་གཉིས་ཀྱི་དམག་འཁྲུག་བོད་དང་མགོ་འདོགས་ཁ་གི་དམག་འཁྲུག་དེའི་ནང་ལོགས་ལ་ཐང་དམག་ཁྲི་ཚོ་6་ཚེ་སྲོག་ཤོར་ཡོད་ར། ད་དེ་འདྲ་གི་དམག་འཁྲུག་ཆེན་པོ་རེད་ད། སོང་ཙང་རྒྱལ་རབས་ཟེར་ནོ་དེ་ད་བོད་ཀྱི་བཙན་པོའི་རྒྱལ་རབས་ཟེར་ནོ་དེ་ཧ་ཅང་ཆེན་པོ་ཟེར་ད། སོང་ཙང་དེ་གི་ནང་ལོགས་ལ་ཡང་དེ་ཚོ་ཞིབ་ཕྲ་བྱས་ནས་དབྱེ་བ་དགར་འདི་མ་འགྲོ་ཡོད་རེད། སོང་ཙང་དེ་གཅིག་རེད། དེ་ནས་ད་ག་ནང་བཞིན་ད་ལྟ་གི་ཆིངས་ཡིག་གི་སྐོར། ད་ཁྲི་ལྡེ་གཙུག་བརྟན་སྐབས་ཡིན་ན་ཆིངས་ཡིག་འཇོག་ཡ་གི་ཐབས་ཤེས་རིམ་པ་མང་པོ་ཅིག་རེད། གྲུབ་འབྲས་ཆེ་ཤོས་ཟིག་གི་ཐ་མ་སུ་མ་ཅིག་རེད། ནས་ཆིངས་ཡིག་དངོས་སུ་བཞག་དེ་ད་ཁྲི་ལས་མདོ་ར་ལྷ་ང་ནུ་རྒྱུ་དེ་གི་སྐབས་ཀྱི་ཆིངས་ཡིག་དེ་རེད། སོང་ཙང་ཆིངས་ཡིག་དེ་གི་སྐོར་དུ་ཡང་ལོགས་སུ་དེ་འདྲའི་བྱས་ནས་སྡེ་ཚན་གསུམ་པ་དེ་རེའུ་མིག་གི་ནང་ལོགས་ལ་ཨ་ནི་ཁོ་རང་གི་ལོ་རྒྱུས་གི་དོན་ཆེན་གི་བྱེ་བྲག་གི་རྣམ་པ་དེ་མར་དགར་བྱས་ནས་རིམ་པ་བྱས་ནས་ཞིབ་ཕྲ་བྱས་ནས་འགྲོ་ཡོད་རེད། དེ་འགྲོ་དགོས་ཀྱི་རྒྱུ་མཚན་གཅིག་ག་རེ་ལབ་ན་སྔོན་མ་གི་ང་རང་ཚོའི་ལོ་རྒྱུས་དང་ཨ་ནི་ཐང་གི་ལོ་རྒྱུས་ཡིན་ན་དེ་འདྲ་རེད། དཀའ་ངལ་ཆེ་ཤོས་ཡག་ཤོས་ཅིག་ག་རེ་ལབ་ན། ཏུན་ཧོང་གི་ཡིག་ཆ་ཆ་ཚང་ལོ་རྒྱུས་ཡིག་ཆ་ཆ་ཚང་དེ་ལོ་རེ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 ་བྱས་ནས་བྲིས་མ་ཡོང་ཡོད་རེད། ལོ་རེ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 ་བྱས་ནས་བྲིས་ཡོད་རེད། ཡིན་པ་ཡིན་ན། འདི་དཀའ་ངལ་ཅིག་ག་རེ་ཟེར་ན་ལོ་གཅིག་གི་གནས་ཚུལ་ཡིན་དུས་ཙམ་པ་ལོ་29་ཡིན་ན་ལོ་40་ཡིན་ན་དེ་གི་གནས་ཚུལ་དེ་ཚང་མ་རྡོག་རྡོག་བྱས་ནས་ཆགས་བསྡད་ཡོད་ད། དེ་གི་བྱེ་བྲག་གི་རྣམ་པ་དེ་ལོགས་སུ་ང་ཚོས་ཞིབ་ཏུ་མ་བགར་ན་དེ་ཚང་མ་ལོ་གི་སྡོམ་བཞག་ཡོད་ར། སོང་ཙང་དེ་རེད། ད་དེ་གཅིག་དུས་ཙམ་པ་གཅིག་ནི་ལོ་ཡོད་པ་དང་གཉིས་ནི་བྱེ་བྲག་གི་རྣམ་པ་བགར་བཞག་ན་ལྷག་ཏུ་དེ་གི་རྒྱལ་རབས་ཀྱི་དོན་ཆེན་ག་འདྲ་འདྲ་ཟེར་ན་དེ་བྱེ་བྲག་གི་རང་བཞིན་དེ་རྣམ་པ་དེ་གསལ་བོ་བྱས་ནས་ཁ་གྲག་ཡ་དེ་འདྲ་ཟེར་རེད། སོང་ཙང་དེ་ས་བཅད་གསུམ་པ་རེའུ་མིག་གི་སྐོར་དེ་དེ་འདྲ་ཟེར་རེད། རེའུ་མིག་དེ་ལ་རྒྱལ་རབས་ད་རྗེས་ཤུལ་དེ་ཚོའི་ནང་ལོགས་ལ་ཕལ་ཆེར་རེའུ་མིག་ཤོག་ངོས་ཕལ་ཆེར་ཁྲི་ལྡེ་གཙུག་བརྟན་སྐབས་ཡིན་ན་ཤོག་ངོས་50་ཡོད་རེད། ཁོ་རང་གི་ཧྲི་གི་སྐབས་ཡིན་ན་ཨ་ནི་ཤོག་ངོས་60་ཡོད་རེད། ད་དེ་ཏོག་ཙམ་རྒྱས་པ་ཡོང་གི་རེད། གང་ཡིན་ཟེར་ན་ད་ལྟ་གི་ཏུན་ཧོང་དང་དེ་ཚང་མ་དེ་སྔ་རབས་ཀྱི་མཁས་པ་རེད། ད་རབས་ཀྱི་མཁས་པ་མང་པོ་གི་ཨ་ནི་ད་འགྲེལ་བཤད་དང་བཤད་པ་གནང་ཧ་ཅང་གི་ཞིབ་ཅིང་ཕྲ་ཡོད་རེད། ད་ཚིག་དང་དེ་ཚོ་ཆ་ལ་ང་ཚོ་དཀའ་ངལ་དང་དེ་འདྲའི་གང་ཡོད་མ་རེད། ཡིན་ན་ཡང་དེ་གི་བྱེ་བྲག་གི་རྣམ་པ་དེ་གི་སྒང་ལ་ད་ལྟ་བར་དུ་དེ་འདྲའི་ག་རེ་ཟེར་དགོས་ནོ་ཡང་ཆ་ཚང་བ་ཟེར་དེ་འདྲའི་ལོགས་སུ་ཞིབ་འཇུག་བྱེད་མཁན་ཐོན་མྱོང་ཡོད་མ་རེད། ད་སློབ་ཚན་གི་སྐོར་དེ་འདྲའི་ཞིབ་འཇུག་བྱེད་མཁན་དང་སྤྱི་ཚོགས་ཀྱི་ཅིག་འཚོ་བའི་སྐོར་དེ་འདྲའི་ཡོད་རེད། ཡིན་ནའི་སོང་ཙང་ད་དེ་གི་ལོ་རྒྱུས་ན་གལ་ཆེན་པོ་ཟེར་དེ་འདྲ་དེ་གི་ས་བཅད་གསུམ་པ་དེ་ལོ་རྒྱུས་ཀྱི་བྱེ་བྲག་གི་རང་བཞིན་དེ་གཏན་ལ་འབེབས་སྟངས་དེ་འདྲ་ཟེར་རེད། དེ་ནས་ས་བཅད་བཞི་པ་དེ་ཨ་ནི་དེ་རེད་ད། ས་བཅད་བཞི་པ་དེའི་ནང་ལོགས་ལ་ང་ཚོས་དེ་རེད་ད། བཞི་པ་དེ་ད་དེ་གི་ལོ་རྒྱུས་ཀྱི་རྩ་བ་འདྲ་བོ་བྱས་ནས་གསུངས་ཡོད་རེད། ད་དེའི་ནང་ལོགས་ལ་སྒང་ནས་མར་རིམ་པ་བྱས་ནས་སྤྱི་རྣམ་གྱི་རང་བཞིན་ཡིན་ན་རེད། དེ་གི་ཁྱད་ཚད་ཀྱི་རང་བཞིན་ཡིན་ན་རེད། ཨ་ནི་བྱེ་བྲག་གི་རང་བཞིན་ཡིན་ན་དེ་གི་ཨ་ནི་ལོ་རྒྱུས་ཀྱི་བྱུང་བ་གང་ཞིག་ཡིན་ན་དེ་གི་གསལ་བཤད་རེད་ད། གང་ཟེར་ན་ལོ་རྒྱུས་ཀྱི་དོན་ཆེན་གཅིག་བྱུང་ཡོད་རེད་ད། དཔེ་ཆ་ག་ན་བོད་ཀྱི་ཐང་གི་རྒྱལ་ས་ཁྲང་ཨན་བླངས་རེད་ཟེར་བྱུང་ཡོད་རེད་ད། འཛམ་གླིང་གི་སུམ་གཉིས་ས་ཡི་ཁྱོན་ལ་དབང་བསྒྱུར་ར་ཟེར་བྱུང་ཡོད་རེད། ཡིན་ནའི་དེའི་གི་བྱུང་ཚུལ་ཟེར་དགོས་ར། བྱུང་བ་གང་ཟེར་ན་དེའི་བྱེ་བྲག་གི་ཨ་ནི་རྒྱབ་ལྗོངས། ཨ་ནི་དེ་གི་རྒྱུ་རྐྱེན། དེ་གི་བརྒྱུད་རིམ། ཨ་ནི་དེ་གི་མཇུག་འབྲས། ཨ་ནི་དེ་གི་ཤུགས་རྐྱེན། འདིའི་གི་འབྲེལ་བའི་རྣམ་གཞག་དེ་གི་ཡ་ཨ་ནི་འགྲེལ་བཤད་དང་གསལ་བཤད་དུ་ཡ་ཐོན་དགོས་ཡོད་རེད། སོང་ཙང་འདིའི་གི་ས་བཅད་བཞི་པ་རྩ་བ་གི་ནང་ལོགས་ལ་ད་འདིའི་གི་རིམ་པ་དེ་ཨ་ནི་རྒྱས་པ་བྱས་ནས་གསལ་བཤད་བྱས་ཡོད་རེད། འདི་དེ་ཁ་གྲག་གི་ཡོད་ཟེར་གོ་ར། ད་ནང་བཞིན་འདིའི་གི་ནང་ལོགས་ལ་ཨ་ནི་ལོ་ཚིགས་ཀྱི་རྣམ་པ་དེ་གི་ཡང་ཁ་ཞེ་དྲག་གསལ་བོ་གྲག་ཡོང་གི་རེད། གང་ཟེར་ན་ལོ་ཚིགས་ཀྱི་རྣམ་པ་དེ་ལ་ཡང་འདི་བཀོད་ཡོད་རེད། ཨ་ནི་ད་ལྟ་གི་ང་ཚོའི་སྤྱི་ལོ་གི་རྣམ་པ་བྱས་སྤྱི་ལོ་གཅིག་བཀོད་ཡོད་རེད། དེ་ནས་སྔ་རབས་ཀྱི་བརྩི་སྟངས་ཀྱི་བོད་ཀྱི་གནམ་ལོ་ལོ་དེ་ག་རེ་ཡིན་པ་བཀོད་ཡོད་རེད། དེ་ནས་བཙན་པོ་གི་ཁྲི་ལོ་བཀོད་ཡོད་རེད། དེ་ནས་ཁྲི་ལོ་རེ་རེ་རེ་ལོ་རེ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 ་གི་བྱུང་བ། ཨ་ནི་ད་ག་ནང་བཞིན་ལོ་རེ་རེ་གི་ནང་ནས་ཟླ་བ་རེ་རེ་དང་ཚེས་པ་རེ་རེ་བྱས་ནས་རྒྱལ་རབས་རྒྱས་པ་དེ་སྐབས་ལ་ཧ་ཅང་གི་རྒྱས་པ་བྱས་ནས་གསལ་བོ་བྱས་ནས་ལོ་ཚིགས་ཀྱི་རྣམ་པ་དེ་ཧ་ཅང་གསལ་ཆ་ཞིག་ཆེ་བ་གསལ་བཤད་གནང་གི་ཡོད་རེད། ད་ག་ནང་བཞིན་འདི་གི་ ཆུང་བ་གང་ཟིག་ན་དེ་གི་ས་ཆ་གི་རྣམ་པ། ས་བབ་གི་སྐོར་དེ་འདི་ནང་ལ་ཡང་ཧ་ཅང་གསལ་བོ་ཟིག་ཁ་ནོ་སྐྲག་གི་ཡོད་རེད། གང་ཟེར་ན་ངོ་མ་ཨ་ནི་ས་གནས་ངོ་མ་གི་ལམ་སྲོལ་བྱས་ན་དེ་གི་ས་ཆ་དེ་ཁ་བ་གཏོགས་གི་ཡོད་རེད། ད་ད་ལྟ་གི་ས་ཆ་ན་དེ་གི་ས་ཆ་དེ་གངས་ན་ཡོད་རེད། ཁ་བ་ཡོད་རེད་ཟེར་འདུག་རྣམ་པ་དེ་ས་བབ་གི་རྣམ་པ་དང་ཨ་ནི་ཅིག་གསར་འགྱུར་གི་སྐོར་དེ་ཧ་ལས་པའི་གསལ་བོ་བྱས་ནས་དེ་ནང་ཅིག་བཏོན་ཡོད་རེད། གཉིས་པ་དེ་ནས་གསུམ་པ་ཅིག་དེ་ལོ་རྒྱུས་གི་མི་སྣ་དེ་ཚོ་གི་སྐོར་ཞིག་བཏོན་ཡོད། ཡག་པོ་ཆགས་ཡོད་རེད། གང་ཟེར་ན་འདི་གི་ནང་ལོགས་ལ་མི་སྣ་གི་ད་མིང་ཆེ། མི་སྣ་གི་རུས་ཆེ། ཨ་ནི་མི་སྣ་གི་ཨ་ནི་གོ་གནས་ཆེ། མི་སྣ་གི་ཅིག་ཆེད་ལས་ཆེ། འདི་ཅིག་གཙོ་ཕལ་དང་གོ་གནས་གི་མཐོ་དམན་དང་དེ་སོགས་གི་རྣམ་པ་དེ་ཧ་ཅང་གི་གསལ་བོ་ཟིག་བྱས་ནས་དེ་ན་ཡོང་གི་ཡོད་རེད། སོང་ཙང་ད་འདི་གི་ས་བཅད་བཞི་བ་དེ་གི་ཨ་ནི་ཅིག་ལོ་རྒྱུས་གི་བྱུང་བ་སྤྱི་བྱེ་བྲག་ཆ་ཚང་གི་ཨ་ནི་ད་བྱུང་རིམ་དེའི་གི་ཅིག་ཨ་ནི་ད་རྒྱུ་དང་རྐྱེན་གྱི་རྣམ་གཞག་ཟེར་དགོས་ར། རྒྱུ་རྐྱེན་གྱི་རྣམ་གཞག་དེ་གསལ་བཤད་གནང་གི་ཡོད་པ་དེ་འདྲ་ཟིག་རེད། དེ་གཅིག་བྱས། དེ་ནས་ད་དེ་གི་ས་བཅད་ལྔ་པ་དེ་ས་བཅད་ཐ་མ་དེ་ཡིན། ས་བཅད་ལྔ་པ་དེ་ཐ་མ་དེ་ཡིན། ད་དེ་ས་བཅད་ལྔ་པ་དེ་གཙོ་བོ་ག་རེ་ཟེར་ན་ལོ་རྒྱུས་ཡིག་ཚང་གཞན་གྱི་ལུགས་ཟེར་ནོ་དེ་རེད། ད་ལོ་རྒྱུས་ཡིག་ཚང་གཞན་གྱི་ལུགས་འདི་གི་ད་རྒྱལ་རབས་འདིའི་ནང་ལོགས་ལ་གཙོ་བོ་སུ་ནས་ལས་ཀ་ཚང་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་བོད་ཀྱི་རྒྱལ་རབས་ཀྱི་ཨ་ནི་ཅིག་རྣམ་པ་དང་རང་བཞིན་དེ་ཨ་ནི་ཅིག་སྣ་ཚོགས་ཀྱི་རང་བཞིན་ཅན་ཟིག་དེ་གི་གསལ་བཤད་བྱེད་ཀྱི་ཡོད་རེད། ད་ནང་བཞིན་ཨ་ནི་འདི་གི་ནང་ལོགས་ལ་ཨ་ནི་འདི་རེད་ད། ད་ཡིག་ཚང་གཞན་གྱི་ལུགས་འདི་གི་རྣམ་གཞག་དེ་ན་ད་གཙོ་བོ་སུ་དེ་རེད་ད། མཁས་པ་ལོ་རྒྱུས་ནང་ལོགས་ཀྱི་ཨ་ནི་ཡིག་ཚང་གི་མཁས་པ་ཡིན་ན་རེད། ལོ་རྒྱུས་ཀྱི་མཁས་པ་ཡིན། འདི་ཚོ་ཚང་མ་གི་འདི་དེ་རེད། ལོ་རྒྱུས་ཀྱི་ཁོང་ཚོ་གི་རིག་པ། ཨ་ནི་ལོ་རྒྱུས་ཀྱི་ཁོང་ཚོ་གི་ལྟ་ཚུལ། དེ་ནས་ལོ་རྒྱུས་ཀྱི་ཁོང་རང་ཚོའི་ཨ་ནི་ཅིག་བཤད་ཐབས། དེ་ནས་ལོ་རྒྱུས་ཀྱི་ཁོང་རང་ཚོའི་རྒྱུ་ཆ། དེ་ཚོ་ཚང་མ་འདི་དེ་ན་མ་འདྲ་བ་བྱས་ནས་ཨ་ནི་མངོན་ཐུབ་ཀྱི་ཡོད་རེད། གཅིག་དེ་རེད། དེ་ནས་གཞན་པ་གཅིག་དེ་གང་ཡིན་ཟེར་ན་དེ་རེད། ཁོ་རང་ཚོའི་གི་འདི་གི་ལོ་རྒྱུས་ཀྱི་ད་སྣ་མང་གི་རང་བཞིན་འདིའི་སྟེང་ལ་ཁོ་རང་ཚོའི་དོགས་སློང་ཡིན་ནོ། ཨ་ནི་ཅིག་དགག་སྒྲུབ་ཡིན་ནོ། ཨ་ནི་འདི་གི་ཅིག་རྙོག་འཛིང་གི་རྣམ་པ་དེ་སྒང་ལ་ཨ་ནི་དཔྱད་ཞིབ་བྱེད་ནོ་གི་རྣམ་པ་དེ་ཧ་ཅང་གི་ཆེ་རུ་སོང་ཡོད་རེད། ད་ག་ནང་བཞིན་འདི་གི་ལོ་རྒྱུས་ཡིག་ཚང་གཞན་གྱི་ལུགས་ཀྱི་ནང་མཁས་པ་ཧ་ཅང་མང་པོ་ཡིན་ཙང་མཁས་པ་དེ་ཚོ་ཚང་མ་ཨ་ནི་དུས་རབས་མ་འདྲ་བ་གི་མཁས་པ། ཨ་ནི་དེ་ནས་ཨ་ནི་ཅིག་སྤྱི་ཚོགས་མ་འདྲ་བ་གི་ཨ་ནི་མཁས་པ། དེ་ནས་ཁོང་རང་ཚོའི་ཤེས་ཡོན་དང་དེ་གི་རྒྱབ་ལྗོངས་དང་འཚོ་གནས་དེ་མ་འདྲ་བ་ཡིན་དུས་ཙམ་པ་ཁོང་ཚོའི་གི་ཨ་ནི་དེ་གི་མཁས་པ་གི་ཅིག་བཤད་ལུགས་གི་རྣམ་པ་དེ་ཧ་ཅང་གི་ཅིག་ཕུན་སུམ་ཚོགས་པ་དང་སྣ་མང་གི་རང་བཞིན་འདྲ་བ་ཤུགས་ཆེན་པོ་ཞིག་ཡོང་བ་རེད། སོང་ཙང་ད་དེ་གི་སྡེ་ཚན་ལྔ་པ་དེ་གི་བོད་ཀྱི་ལོ་རྒྱུས་གི་ཨ་ནི་སྣ་མང་གི་རང་བཞིན་དེ་ཨ་ནི་རྒྱ་ཆེ་རུ་དང་ཅིག་ཁྱད་པར་དམིགས་བསལ་བཟོ་ཐུབ་ཀྱི་ཡོད་རེད་ཟེར་ནས། འོ་དེ་རེད། ད་དེ་དེ་ཨ་ནི་ད་ངས་རྣམ་པ་ཚོ་ད་ལྟ་གི་ཅིག་མཚམས་སྦྱོར་འདྲ་བོ་ཞུ་ཡ་གི་ཨ་ནི་དེ་ཡིན། ད་ག་ནང་བཞིན་ད་རྒྱལ་ཐོག་སོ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 ་ནས་རིམ་པ་བྱས་ནས་ཨ་ནི་སྡེ་ཚན་འདི་ལྔ་གི་ནང་གོ་རིམ་བྱས་ནས་གྲུབ་ཡོད་དེ་འདྲ་ཟེར་རེད། དེ་གཅིག་ཡིན། དེ་ནས་ད་གཞན་པ་གཅིག་དེ་འདི་རེད་ད། ད་འདི་གི་ལོ་རྒྱུས་ཀྱི་རྒྱུ་ཆ་གཙོ་བོ་གང་རེད་ཟེར་ན། རྒྱུ་ཆ་གཙོ་བོ་དེ་ཨ་ནི་བོད་ཀྱི་བཙན་པོའི་རྒྱལ་རབས་རང་གི་ཨ་ནི་ལོ་རྒྱུས་ཀྱི་རྒྱུ་ཆ་དེ་ཚོ་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ད་ཏུན་ཧོང་གི་ཡིག་ཆ་དེ་ཚོ་རེད། ཨ་ནི་རྡོ་རིང་གི་ཡིག་ཆ་དེ་ཚོ་རེད། ད་བཀའ་གཙིགས་ཀྱི་ཡི་གེ་དེ་ཚོ་ཚང་མ་རེད། ད་ག་ནང་བཞིན་ཨ་ནི་འདི་གི་ཤོག་དྲིལ་རིགས་མང་པོ་བཟོས་ཡོད་དེ་ཚོ་ཚང་མ་ཨ་ནི་མང་ཆེ་བ་སུ་ཨ་ནི་རྒྱལ་རབས་དངོས་གཞིའི་ནང་རྩ་བའི་ནང་ཡོང་ཡས་དེ་ཨ་ནི་བཙན་པོའི་རྒྱལ་རབས་དུས་སྐབས་རང་གི་ཡིག་ཆ་དེ་ཆགས་ཀྱི་ཡོད། དེ་ནས་འདི་གི་ཡིག་ཆ་གལ་ཆེ་ཤོས་གཉིས་པ་དེ་ཨ་ནི་ད་ལྟ་གི་ད་རྒྱ་ནག་གི་ཡིག་ཚང་ནང་ཡོང་ནས་བོད་དང་འབྲེལ་བའི་ལོ་རྒྱུས་དེ་ཡོང་གི་རེད། ད་དེ་གཙོ་བོ་སུ་ནང་ལོགས་ནས་ཡིག་ཆ་རིགས་གཅིག་དེ་ཨ་ནི་བཙན་པོའི་དུས་སྐབས་རང་རྒྱ་ནག་ནས་ཐང་ནས་ད་ལྟ་གི་ཡིག་ཚང་ད་ཆི་གོ་ནོར་གོ་ཡོང་རྒྱུ་གཅིག་རེད། དེ་ནས་གཞན་པ་གཅིག་དེ་ཨ་ནི་བོད་ཀྱི་བཙན་པོའི་རྒྱལ་རབས་ད་དཔེ་བཞག་ན་སྟོད་སྨད་ད་སོ་སོ་འཐོར་བའི་དུས་སྐབས་ནས་མ་བརྩིས་ཡ་ན་ལོ་25གི་རྗེས་ནས་ཡོང་རྒྱུ་གཅིག་ཨ་ནི་ལོ་93གི་རྗེས་ནས་ཡོང་རྒྱུ་གཅིག་ལོ་140གི་རྗེས་ནས་ཡོང་རྒྱུ་གཅིག་ལོ་164གི་རྗེས་ནས་ཡོང་རྒྱུ་དེ་འདྲ་ཟེར་རེད། སོང་ཙང་དེ་ཚང་མ་དེ་བཙན་པོའི་དུས་སྐབས་དང་ཧ་ཅང་གི་ཐག་ཉེ་བོ་ཟེར། ཧ་ཅང་གི་ཐག་ཉེ་བོ་གི་ཡིན་ནི་ཡིག་ཚང་འདི་གཅིག་ཡིན། སོང་ཙང་དེ་གཅིག་རེད། དེ་ནས་ད་ཡིག་ཚང་འདི་གི་ཅིག་ག་རེ་ཟེར་དགོས་ན་རྒྱུ་ཆ་ཨ་ནི་གསུམ་པ་དེ་ཨ་ནི་བོད་སིལ་བུའི་རྗེས་ནས་སླར་ཡང་ཨ་ནི་ལག་སོན་བྱུང་རྒྱུ་བསྐྱར་གསོ་བྱེད་རྒྱུ་གི་གནའ་རབས་ཀྱི་བཙན་པོའི་དུས་སྐབས་ཀྱི་ཡིག་ཆ་མང་པོ་ཞིག་ཡོང་བས། འོ་དེ་གི་སྐོར་དུ་གཅིག་ཡིན། དེ་ནས་སྡེ་ཚན་བཞི་པ་དེ་བོད་ཀྱི་ཆོས་འབྱུང་དང་དེབ་ཐེར་དང་ཡིག་ཚང་གསར་རྩོམ་གྱི་དུས་རབས་ཡོང་རྒྱུ། འོ་དེ་གི་ཡིག་ཚང་དེ་དེ་འདྲ་ཅིག་ནས་ཡོང་ཡོད་རེད། རིམ་པ་འདྲ་བོ་ཡིན་ན་དེ་འདྲ་ཅིག་ནང་གཏོགས་ཡོད་རེད། དེ་ནས་རྩ་བའི་རྩ་བ་དེ་ད་གཙོ་བོ་སུ་ག་རེ་ཟེར་ན། དེའི་ནང་ཆ་ཚང་བ་གི་རྣམ་པ་ཅིག་གཙོ་བོ་སུ་ག་རེ་ཡོང་དགོས་རེད་ཟེར་ན། གཙོ་བོ་སུ་སྲོང་བཙན་སྒམ་པོ་ནས་ཨ་ནི་འདི་གོང་ས་ལྔ་པ་ཆེན་མོ་བར། ད་བཙན་པོའི་རྒྱལ་རབས་ནས་དགའ་ལྡན་ཕོ་བྲང་གི་དུས་རབས་བར། དེའི་བར་གྱི་ལོ་1000་ཙམ་རིང་གི་ཨ་ནི་མཁས་པ་ཆ་ཚང་གི་གཞུང་འདི་ཨ་ནི་གཅིག་ཀྱང་མ་ལྷག་པ་བྱས་ནས་འདི་ནང་ཡོང་ཡོད་རེད། ཆེད་དུ་བཏོན་ཡོད་རེད། ལོ་1000་གི་རིང་གི་མཁས་པ་གི་ལོ་1000་གི་རིང་གི་བོད་ཀྱི་ལོ་རྒྱུས་ཨ་ནི་ལྟ་སྟངས་དང་སྡོམ་དང་འགྲེལ་བཤད་བརྒྱབ་ནོ་དེ་ཆ་ཚང་བོ་དེ་ཡོད་རེད། དེའི་རྗེས་སུ་བྱོན་པའི་ཨ་ནི་མཁས་པ་ཨ་ནི་ད་ལྟ་འདི་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་དང་། དེ་ནས་སུམ་པ་མཁན་ཆེན་ཡེ་ཤེས་དཔལ་འབྱོར་དང་། ཨ་ནི་ཤར་རྫ་བཀྲ་ཤིས་རྒྱལ་མཚན། དེ་ནས་ད་ལྟ་གི་འདི་ད་ལྟ་བཙུན་པ་ཚུལ་ཁྲིམས་རིན་ཆེན། ད་ག་ནང་བཞིན་ད་ལྟ་དགེ་འདུན་ཆོས་འཕེལ། འོ་དེ་དེ་ཡ་དེ་རྗེས་ཀྱི་ལོ་400་གི་རྗེས་ལོ་ངོ་1000་དེ་གཙོ་བོ་ཡིན། དེ་རྗེས་ཀྱི་ལོ་400་གི་ནང་གི་མཁས་པ་གཙོ་བོ་དེ་ཚོ་གི་ཨ་ནི་གསུང་དེ་དེ་གི་ཡང་རྒྱུ་ཆ་ཁ་སྐོང་འདྲ་བོ་ཡ་དེ་འདྲ་ཅིག་ནས་ཡ་ཡོང་ཡ། འོ་དེ་འདྲ་ཞིག་ཡིན། སོང་ཙང་ད་མཐའ་སྡོམ་འདྲ་བོ་ཅིག་ཞུས་ན། ད་འདི་གི་ཕལ་ཆེར་ང་ཚོ་ལ་ཨ་ནི་དཀའ་ངལ་འདྲ་བོ་ཨ་ནི་གཉིས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། གཅིག་དེ་ང་ཚོའི་བོད་ཀྱི་ལོ་རྒྱུས་དང་། ཨ་ནི་བོད་ཀྱི་ལོ་རྒྱུས་ཀྱི་ཨ་ནི་ཡིག་ཚང་དེ་གི་བར་དཀའ་ངལ་སུ་ད་གསུམ་འདྲ་བོ་ཅིག་ཡོད་རེད། གང་ཡིན་ཟེར་ན་དེ་གཅིག་དེ་ཨ་ནི་ཁ་ཐག་རིང་པོ་ཡོད་རེད། ལོ་རྒྱུས་དང་ལོ་རྒྱུས་ཡིག་ཚང་གཉིས་ཀྱི་བར་ཁ་ཐག་རིང་པོ་ཡོད་རེད། གཉིས་དེ་ལོ་རྒྱུས་དང་ལོ་རྒྱུས་ཡིག་ཚང་གཉིས་ཀྱི་བར་སྟོང་ཆ་དེ་ཚོ་ཆེན་པོ་ཡོད་རེད། གསུམ་དེ་ཨ་ནི་ལོ་རྒྱུས་ཀྱི་ཡིག་ཚང་དེ་ཚོ་ཚང་མ་ཨ་ནི་ཁ་འཐོར་དོན་གྱི་རྣམ་པ་ཚོ་ཡོད་རེད། དེ་འདྲ་སུ་ཡོད་རེད། སོང་ཙང་ད་དེ་ཁ་ཐག་རིང་པོ་ག་འདྲ་བྱས་ནས་ཡོད་ལབ་ན། ང་ཚོའི་བོད་ཀྱི་ལོ་རྒྱུས་འདྲ་བོ་ཡིན་ན། བོད་ཀྱི་ལོ་རྒྱུས་དེ་བོད་ཀྱི་ཡིག་ཚང་གཙོ་བོ་བྱས་ནས་གྲུབ་ཡོད་རྒྱུ་ཅིག་རེད། ད་ནང་བཞིན་དེ་རྒྱ་གར་དང་འབྲེལ་བའི་རྒྱ་གར་གྱི་ཡིག་ཚང་ནང་ཡང་བོད་ཀྱི་ལོ་རྒྱུས་དང་རྩོམ་རིག་དང་དེ་འདྲའི་ནང་ཡང་བོད་ཀྱི་ལོ་རྒྱུས་དེ་ཡོང་གི་ཡོད་རེད། རྒྱ་ནག་གི་ཡིག་ཚང་དང་ལོ་རྒྱུས་ཀྱི་ནང་ཡང་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད། བལ་ཡུལ་གྱི་ལོ་རྒྱུས་ནང་ཡང་ཡོང་གི་ཡོད་རེད། ཨ་ནི་འཇང་གི་ལོ་རྒྱུས་ནང་ཡང་ཡོང་གི་ཡོད་རེད། ད་ནང་བཞིན་ང་ཚོའི་འདི་གི་ཡུ་གུར་གྱི་ལོ་རྒྱུས་ནང་ཡང་ཡོང་གི་ཡོད་རེད། སོང་ཙང་འདི་ཁ་ཐག་རིང་པོ་ཡོད་རེད་ཟེར་དེ་འདི་རེད། སྐད་ཡིག་དང་རྒྱལ་ཁབ་དང་ས་ཁོངས་དང་མི་རིགས་དང་མང་པོ་ཟིག་གི་ནང་ཕར་ཨ་ནི་ཐག་རིང་པོ་བྱས་ནས་བསྡད་བསྡད་ཡོད་དེ། ཨ་ནི་ཁ་ཐག་རིང་ནས་རྣམ་པ་དེ་རེད། འདི་ནི་ཨ་ནི་སྟོང་ཆ་ཡོད་རེད་ཟེར་ནི་དེ་ག་རེ་སྟོང་ཆ་ཡོད་རེད་ཟེར་ན། དཔེར་བཞག་ན་ཨ་ནི་སྲིད་དོན་གྱི་ལོ་རྒྱུས་བྲིས་མཁན་ཟེར་ན། ཏུན་ཧོང་ཡིག་ཚང་དང་དེ་འདྲ་ཡིག་ཚང་སྲིད་དོན་སྐོར་ན་ད་སྲིད་དོན་རྐྱང་རྐྱང་བྲིས་ཡོད་རེད། ཨ་ནི་ཆོས་འབྱུང་སྐོར་བྲིས་མཁན་ན་ཆོས་འབྱུང་རྐྱང་རྐྱང་སྐོར་བྲིས་ཡོད་རེད། ཨ་ནི་གཏེར་མ་ད་སྔོན་མ་གི་བཙན་པོའི་དུས་སྐབས་ཀྱི་ཅིག་དཀོར་མཛོད་དང་དེ་འདྲའི་སྐོར་ན་ཡང་གཏེར་རྐྱང་རྐྱང་སྐོར། ད་ནི་ཡང་ཅིག་སྐབས་དེ་དུས་ཀྱི་ཅིག་གཙུག་ལག་ཁང་དང་དེ་འདྲའི་གི་སྐོར། ལོ་པཎ་དང་ད་དེ་འདྲའི་གི་སྐོར་བྲིས་མཁན། དེ་ནས་དེ་གི་བཙུན་མོ་གི་སྐོར་དུ་སོང་ན་ལོགས་སུ་བྲིས་མཁན། བློན་པོ་གི་སྐོར་ཡིན་ན་ལོགས་སུ་བྲིས། རྒྱལ་ཕྲན་གི་སྐོར་ཡིན་ན་དེ་འདྲའི་ལོགས་སུ་བྲིས། ད་དེ་འདྲའི་བྱས་ནས་ཁོ་རང་ཚོའི་སྲིད་དོན་གྱི་བྲིས་མཁན་དེ་གི་ཡང་རིག་གཞུང་དང་འབྲེལ་བ་ཡོད་པ་དང་ཤེས་རིག་དང་འབྲེལ་བ་ཡོད་པ་དང་དེ་དུ་ཞེ་དྲག་འཁྲིད་གི་ཡོད་མ་རེད། ད་དེ་འདྲའི་བྱས་ནས་བྲིས་མཁན་དེ་གི་སོ་སོ་ཆེད་ལུགས་ཀྱི་ཟེར་ན་རང་བཞིན་ཟེར་ན་འདྲ། བྲིས་ཡག་གི་ཁོ་རང་ངོ་བོ་གི་རང་བཞིན་གྱི་ཆ་ནས་ཆོས་བྲིས་མཁན་དེ་གི་ནང་ལོགས་སྲིད་རྩ་བ་ཉིད་བྲིས་ཡོད་མ་རེད། དེ་ཆོས་དང་འབྲེལ་བ་མི་འདུག་ཟེར་བཞག་གི་ཡོད་རེད། སྲིད་རྒྱལ་རབས་བྲིས་མཁན་རང་གི་ཨ་ནི་དེ་ཆོས་དང་འབྲེལ་བ་ཡོད་ཙང་དེ་ནང་ལོགས་བཞག་གི་ཡོད་མ་རེད། སོང་ཙང་དེ་གི་བར་སྟོང་ཆ་ཡོད་པ་དེ་གཅིག་གི་ནང་ལོགས་ལ་ག་རེ་ཟེར་དགོས་ནོ། སོ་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 བྱས་ནས་བྱུང་བ་ཡིན་ཙང་སྟོང་ཆ་སུ་དང་སོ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 ་ལྷག་བསྡད་ཡོད་རེད། སོ་སོ་གི་རང་བཞིན་སྒང་ནས་ཨ་ནི་ཁྱད་པར་དམིགས་བསལ་ཐོན་བསྡད་ཡོད་རེད། གཞན་པ་གི་ཕྱོགས་དེ་ཡང་དེ་ནང་ན་སྟོང་པ་བྱས་ནས་ལྷག་བསྡད་ཡོད་རེད། ད་ག་ནང་བཞིན་འདི་དེ་རེད། དཔེ་བཞག་ན་བོད་ཀྱི་བཀའ་ཐང་སྡེ་ལྔ་དེ་འདྲ་ཡིན་ན་དེ་འདྲ་རེད། བཙུན་མོ་སྐོར་བྲིས་མཁན་ནི་བཙུན་མོ་གི་དེ། བློན་པོ་ཡིན་ན་བློན་པོ་ཡིན། ཨ་ནི་སློབ་དཔོན་ཡིན་ན་སློབ་དཔོན་གྱི་སྐོར། རྒྱལ་པོ་ཡིན་ན་རྒྱལ་པོ་གི་སྐོར། དེ་འདྲ་བྱས་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་སྔོན་མ་གི་ལོ་རྒྱུས་ནང་ཁོ་སྤྱན་སྔ་དང་དེ་འདྲ་ཡིན་པ་ཡིན་ན། ཡོ་ག་ལྷ་ཆོས་ཅན་དེ་འདྲ་ཡིན་པ་ན་ཅིག་བྱུང་རབས་དང་ལྷ་རབས་དང་འབྲེལ་བ་ཡོད་ན་ད་ལྷ་རབས་དང་འབྲེལ་བ་བྱེད། གསང་བ་དང་འབྲེལ་བ་ཡོད་ན་གསང་བ་དང་འབྲེལ་བ་བྱེད། ཡང་དེ་གསང་བ་ཕྱག་རྒྱ་ཅན་དང་འབྲེལ་བ་ཡོད་ན་ཡང་དེ་གསང་བ་ཕྱག་རྒྱ་ཅན་གྱི་ནང་བཞིན། དེ་ནས་ཤིན་ཏུ་གསང་བ་ཡང་གསང་གི་སྐོར་ན་རྦད་ཧ་ཅང་གསང་བ་བྱས་ནས་གསང་བ་གི་སྐོར་བྱས་ནས་དེ་འདྲ་བྱས་ནས་ཨ་ནི་དེ་བྱས་བསྡད་ཡོད་རེད། སྟོང་ཆ་འདྲ་བོ་ཡོད་དེ། དེ་འདྲ་བྱས་ནས་གཅིག་གཅིག་ལ་སྟོང་ཆ་འདྲ་བོ་ལྷག་བསྡད་ཡོད་དེ་འདྲ་ཟེར། དེ་ནས་གཞན་པ་གཅིག་དེ་ད་འདི་གསུམ་པ་དེ་ཞུ་ཡ་དེ་ཁ་འཐོར་བསྡད་ཡོད་ཟེར་དེ་དེ་འདྲ་ཟེར། ད་གཅིག་དེ་ངོ་མ་འདྲ་ཙང་ཁ་འཐོར་བསྡད་ར། གཉིས་དེ་ད་བོད་ཀྱི་ལོ་རྒྱུས་སྔ་རབས་བྱུང་སྟངས་ཀྱི་ཆ་ནས་དེ་འདྲ་རེད། ད་ཁ་ཤས་སུ་དེ་ང་ཚོས་ཤེས་རྒྱུ་རེད། ད་ཏུན་ཧོང་གི་ཡིག་ཆ་དེ་འདྲའི་ན་ཨ་ནི་བྲག་དང་ཨ་ནི་ས་ཁོངས་དང་དེ་འདྲའི་ནང་བྱུང་རྒྱུ་རེད། བཀའ་ཆེམས་དང་དེ་འདྲའི་ཡིན་པ་ན་ནི་ཡང་གཙུག་ལག་ཁང་དང་དེ་འདྲའི་གི་ཀ་བ་གི་ནང་ནས་ཐོན་རྒྱུ་རེད། ཁ་ཤས་ཟེར་ན་ཨ་ནི་བཀའ་ཐང་སྡེ་ལྔ་དང་དེ་འདྲའི་ཡིན་ན་ལྷ་སྐུ་གི་ཨ་ནི་ཅིག་གཟུངས་གཞུག་དང་ཨ་ནི་བཞུགས་ཁྲི་དང་དེ་འདྲའི་གི་འོག་ནས་ཐོན་རྒྱུ་རེད། ཡང་ཁ་ཤས་ཟེར་ན་ང་ཚོ་ཤིན་ཅང་གི་ཁྲམ་ཤིང་དང་དེ་ཚོ་ཡིན་ན་ཕྱེ་མ་གི་འོག་ནས་ཐོན་རྒྱུ་རེད། དེ་འདྲའི་ཅིག་ནི་ཐོན་ཁུངས་དེ་ལོགས་སུ་ཆགས། ཐོན་ཁུངས་དེ་ལོགས་སུ་ཆགས་མ་ཟད་དེ་གི་ཞིབ་འཇུག་པ་དང་ཨ་ནི་དེ་གི་བསྡུ་སྒྲིག་པ། དེ་གསར་རྙེད་ཡོང་མཁན་དེ་ཚོ་ཡང་སོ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 ་བྱས་ནས་བསྒྲིགས་བཞག་ག་རེད། ཁྲམ་ཤིང་ན་ཁྲམ་ཤིང་གི་སྐོར་ལོགས་སུ་བསྒྲིགས། ཏུན་ཧོང་གི་ཤོག་དྲིལ་ན་ཏུན་ཧོང་གི་ཤོག་དྲིལ་བྱས་ནས་ལོགས་སུ་བསྒྲིགས། གཏེར་ཡིག་ཡིན་ན་ད་ལྟ་གཏེར་ཡིག་བྱས་ནས་ལོགས་སུ་བསྒྲིགས། སོང་ཙང་དེ་འདྲ་བྱས་ཙང་དེ་འཐོར་བསྡད་ཡོད་པའི་རྣམ་པ་དང་དེ་འདྲ་ཟེར་རེད། སོང་ཙང་དེ་གི་རྒྱལ་རབས་དེ་གི་ནང་ལོགས་ལ་ད་ལྟ་གི་ཐག་རིང་པོ་ཡོད་པ་དང་ཨ་ནི་སྟོང་ཆ་ཡོད་པ་དང་འཐོར་བསྡད་ཡོད་པ་དེ་ཚང་མ་ཨ་ནི་མཇུག་བསྡུ་ཐུབ་ཡོད་རེད་ཟེར། གང་ཟེར་ན་ང་ཚོའི་མེ་ཏོག་སུ་དང་སོ་སོ་སོ་བསྡད་བསྡད་ཡོད་རེད། ད་ཐུན་མོང་མཉམ་དུ་ཚོགས་དུས་ཙམ་པ་ཨ་ནི་དེ་རི་མོ་གཅིག་ཡིན་པ་ན་རི་མོ་གཅིག་གིས་རི་མོ་ཆེན་པོ་སུ་ཡོང་གི་མ་རེད། ད་ཡིན་ན་རི་མོ་ཆ་ཚང་གིས་རི་མོ་ཆེན་པོ་སུ་ཡོང་གི་ཡོད་རེད་ད། སོང་ཙང་དེའི་ཚོགས་པ་དེ་གི་ད་ནི་ད་ལྟ་གི་ང་ཚོའི་ཁ་ཐག་རིང་བའི་རྣམ་པ་དང་ཨ་ནི་སྟོང་ཆ་ཡོད་པའི་རྣམ་པ་དང་ཨ་ནི་དེ་གི་ཁ་འཐོར་དུ་ནི་རྣམ་པ་དེ་གཅིག་ཐུབ་ཐུབ་ཡོད་རེད་ཟེར་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་དེ་གི་རེ་བ་དེ་ག་རེ་ཟེར་ན་ཡང་བོད་ཀྱི་ན་གཞོན་གྱི་མི་རབས་དེ་ཚོ་དང་བོད་ཀྱི་ལོ་རྒྱུས་ཀྱི་བར་ཡང་ཁ་ཐག་རིང་བ་དང་ཨ་ནི་སྟོང་ཆ་ཡོད་པ་དང་འཐོར་ཡ་ཡོད་པ་དེ་མཇུག་བསྡུ་ཐུབ་ཡ་གི་དེ་གློག་བརྙན་འདི་ཚོ་ཡིན་ན་དེ་འདྲ་གི་སྒང་ནས་རེ་བ་ཡོད་ཞུ་ཡ། ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། མ་ད་སོང་། ད་དེ་རིང་རྩོམ་པ་པོ་སྨན་ཤེར་བློ་གྲོས་ལགས་ཁོ་རང་གིས་བརྩམས་གནང་བའི་བོད་ཆེན་པོའི་བཙན་པོའི་རྒྱལ་རབས་ཀྱི་ལོ་རྒྱུས་ཡིག་རྙིང་དེབ་ཐེར་ཆེན་མོ་དབུ་འབྱེད་བྱས་པའི་སྐབས་ལ་ཨ་ནི་གདན་འདྲེན་ཞུས་ནས་འདིར་ཕེབས་པ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ཁྱེད་རང་གིས་དེབ་འདི་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་། བྱེད་དུས་དུས་ཚོད་རིགས་འདི། རྒྱལ་རབས་ལོ་རྒྱུས་ཟེར་དུས་ཚོ་ཇི་ཙམ་གྱིས་ཁུངས་དག་པོ་དང་བཙན་པོ་ཡིག་ཐོག་ལ་དཀའ་ལས་གཅིག་བྱས་ནས་རྒྱབ་བྱས་ནས་བཞག་ཐུབ་ན་ཨ་ནི་མི་རབས་མང་པོ་ལ་ཁུངས་ཡོད་པ་དང་རྒྱུ་མཚན་ཡོད་པའི་མི་རབས་ཅིག་ཆགས་ཡས་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་ད་ལྟ་ཁོ་རང་གསུངས་པ་ནང་བཞིན་ད་ཅིག་ཆ་ཚང་གི་ཅིག་ལྟ་སྟངས་ཆ་ཚང་བ་ཅིག་ཡོང་ཡས་དེ་འདྲས་ཅིག་ཁོ་རང་གནད་འགག་ཆེན་པོ་ཅིག་རེད། དེ་འདྲ་ཡིན་དུས་ད་དེ་རིང་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་དཔེ་མཛོད་ཁང་གིས་འདི་པར་སྐྲུན་བྱས་གོ་སྐབས་རག་པ་དེ་དཔེ་དགའ་པོ་བྱུང་། ཨ་ནི་དེ་དང་ཆབས་ཅིག་ངས་ཨ་ནི་འབོད་སྐུལ་ཞུ་ཡས་ཅིག་ལ། ང་ཚོ་སྤྱིར་བཏང་བོད་པའི་ལོ་རྒྱུས་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་འདུག་གཞན་དག་མཁས་པ་མང་པོས་བཀའ་གནང་གི་འདུག་མི་འབོར་ཉུང་ཉུང་ཅིག་གིས་བསྟན་བཅོས་བརྩམས་བཞག་པ་ལ་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ད་ཕལ་ཆེར་རྒྱལ་ཁབ་མང་པོ་ནང་ནས་ཕལ་ཆེར་ཨང་ཀི་དང་པོ་གྲངས་ལ་སླེབས་ཡས་ཀྱི་དེ་འདྲའི་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་སྔ་མའི་གི་ལོ་རྒྱུས་ཡིན་ན་དེ་འདྲའི་ཆགས་བསྡད་ཡོད་རེད། ད་ད་ལྟའི་ལོ་རྒྱུས་ནང་ལ་བར་ལམ་ནས་ཏོག་ཙམ་ཅིག་ག་འདྲ་ཡིན་ན་བསམ་པ་རེ་ཅིག་བྱུང་རེད་དེ། ད་ཡང་གཞི་ནས་བོད་ནང་ལ་ཡིན་ན་རེད། སྐྱབས་བཅོལ་ནང་ལ་ཡིན་ན་རེད། དེ་ཚོ་ཐོག་ལ་དོ་སྣང་ཆེ་རུ་ཕྱིན་ནས་ཅིག་འབྲི་རྩོམ་ཆེ་ཆུང་སྣ་ཚོགས་བྱེད་མཁན་གྱི་ཏོག་ཙམ་གང་ལ་གང་འཚམ་གྱི་ཡར་རྒྱས་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་མཐོང་གི་འདུག་དེ་དངོས་གནས་དྲང་གནས་གཏམ་བཟང་དང་མི་རིགས་ཀྱི་ལ་རྒྱ་ལ་ཞེ་པོ་ཅིག་ཕན་བསྡད་མཁན་ཅིག་རེད་ཤག་དེ་འདྲ་ཡིན་དུས་དེ་རིང་ངས་འབོད་སྐུལ་ཞུ་ཡས་གཅིག་ལ། དཔེར་ན་ང་རང་གི་ཉམས་མྱོང་ཐོག་ནས་འདུག་ཞུས་པ་ཡིན་ན། ང་ཚོ་ལོ་རྒྱུས་ཆེན་པོ་དེ་འདྲའི་ཉམས་ཞིབ་བྱས་ནས་དེབ་འབྲི་མཁན་ཁོ་གནས་ཚུལ་གཅིག་ཧ་ཅང་གི་ཡག་པོ་རེད་དེ། དེ་མེད་ན་ང་ཚོ་མི་དཀྱུས་མ་གཅིག་ཡིན་ན་ཡང་། སོ་སོའི་མི་དཀྱུས་མ་གཅིག་གི་མི་ཚེའི་ནང་ལོགས་ཡིན་ན་ཡང་མི་ཚེ་གཅིག་གི་ནང་ལོགས་ལ་གནས་ཚུལ་གལ་ཆེ་བ་བྱུང་བསྡད་པ་དེ་གྱད་ལམ་སང་ལོ་དང་ཟླ་བ་ཚེས་གྲངས་ག་རེ་ཡིན་མིན་དེ་ལམ་སང་སོ་སོ་དེང་སང་ཌའི་རི་ཡིན་ན་ཟེར་གཅིག་དེ་ཉིན་དེབ་ཟེར་ཉར་གི་འདུག་བ། དེ་འདྲ་ཅིག་ནང་ལ་རྒྱབ་ཡས་དེ་གོམས་གཤིས་ཅིག་ང་ཚོ་བོད་མི་རིགས་ཡོངས་རྫོགས་ལ་སླེབས་ཐུབ་ན་ཡག་པོ་ཞེ་པོ་ཅིག་རེད་ཤག་ད་ག་རང་རྒྱལ་རབས་ཆགས་འགྲོ་རེད། མཇུག་མ་རྒྱལ་རབས་ཁུངས་ལྡན་ཆགས་ཀྱི་ཡོད་རེད། གང་ཟེར་ན་ང་ཚོ་ཡང་རྒྱལ་རབས་རྙིང་པ་མང་པོ་ཅིག་ལ་ཡང་ལོ་ཚིགས་འདི་ཚོ་ཞེ་དྲག་རང་གསལ་པོ་མེད་དེ་གི་འདི་འདྲ་རེད་བ། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་ངག་རྒྱུན་སྡེ་ཚན་ང་ཚོ་དེ་ཤུགས་ཆེན་པོ་ཅིག་བྱེད་དེ་གི་རེད། དེ་ན་བཤད་བཞག་ཆོག་མང་པོ་ཅིག་ཡང་སྤྱིར་བཏང་ལོ་རྒྱུས་མང་པོ་གསུང་ཡས་ཡོད་དེ་ངས་ཅིག་ལ་ཡང་ཅིག་ལོ་དུས་ཟླ་ཚེས་གྲངས་འདི་ཚོ་གསལ་པོ་མེད་དུས་དེང་སང་གི་རྒྱལ་རབས་འགྲོ་སྟངས་ནང་བཞིན་བྱས་ན་ཡང་དེ་ཏོག་ཙམ་ཅིག་ཚད་མ་ལོངས་པ་དེ་འདྲ་ཆགས་ཀྱི་ཡོད་རེད། ཆགས་ཀྱི་ཡོད་དུས་ད་དེ་ང་ཚོ་གཅིག་འབྲི་རྩོམ་ཞུ་མཁན་དེ་གཅིག་པུ་མ་ཡིན་པ་བྱས་ང་ཚོ་མི་སུ་དང་སུ་ཡིན་ན་ཡང་ཁོ་དཔེར་ན་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ཡིན་ན་རེད། སྤྱི་འཐུས་སྐབས་གཅིག་གཅིག་གི་སྐབས་ལ་འོས་བསྡུ་ཡིན་ན་རེད། དེའི་ནང་ལ་མི་འདེམས་ཐོན་བྱུང་བ་ དེ་ཚོ་ཁོ་སྙིང་རྗེ་པོ་བཞག་གི་རེད་བ། དེ་དུས་ང་ཚོ་འོས་བསྡུ་འདུག་བྱས་རེད། ལོ་དང་ཟླ་བ་འདི་ལ་འདི་འདྲས་འདི་འདྲས་ཅིག་ལ་འདི་འདི་སྤྱི་འཐུས་བསྐོས་པ་རེད། འདི་འདི་སྲིད་སྐྱོང་བསྐོས་པ་རེད་ཟེར་དེ་འདྲས་ཅིག་བྲིས་བཞག་ཡོད་ན། མཇུག་མ་དེ་ག་ད་ག་རང་གི་དཔེ་དེ་ལོ་རྒྱུས་ཁུངས་ལྡན་ཞེ་པོ་ཅིག་ཆགས། འདི་ང་དཔེ་དེ་གསལ་བོ་ང་ཡོད། དེ་སྐབས་ལ་ངས་བྲིས་བཞག་པ་འདི་རེད། ཏ་རིག་འདི་རེད། ཚེས་གྲངས་འདི་རེད། ཆ་ཚང་ལབ་ཡས་ཅིག་ཡོད་ན་དཔེ་གལ་ཆེན་པོ་རེད་ད། ད་བོད་མི་རིགས་དང་རྒྱལ་ཁབ་སྐོར་མ་ཡིན་ན་སོ་སོ་ཁྱིམ་ཚང་སྐོར་ལ་ཡིན་ན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཕྱི་རྒྱལ་མི་ཅིག་གིས་སྔོན་མ་ཁོ་རང་ཡང་ལོ་རྒྱུས་ལ་དེ་ངག་རྒྱུན་ལོ་རྒྱུས་ལ་ཁོ་རང་དབྱིངས་འདྲ་ཅིག་ཞུགས་ཅིག་ནས། ལྷོ་ཕྱོགས་དེ་བ་ལ་བཅར་འདྲི་བྱེད་ག་མང་པོ་ཕྱིན་ཤག་ཕྱིན་རྗེས་ནས་ཁོ་རང་གིས། ཨ་མ་ལགས་ཁྱེད་རང་ལོ་རྒྱུས་ཅིག་གསུངས་དང་ཟེར། ཨ་མས་གིས་ང་ཤེས་མེད། ཡི་གེ་གང་ཡང་མི་ཤེས། ངོ་ཚ་ལ་ག་ཡེ་ཤེས་མེད་ཟེར་ལ། ད་ཁྱེད་རང་དེ་འདྲ་ཁྱོན་ནས་མ་ལབ། ཁྱེད་རང་ག་རེ་ཅིག་དཔེ་དེ་ནང་མི་ལ་མི་ག་ཚད་ཡོད། ཨ་ནི་དེ་ཚོའི་མིང་ག་རེ་རེད། ཨ་ནི་བོད་འདི་ཚོས་ག་དུས་ག་རེ་དྲན་གྱི་འདུག་ན་དེ་བཤད་ཤོག་ཟེར། ཨ་ནི་བཤད་བྱས་ནས་ང་ཚོ་གི་དེ་ཤོག་གུ་གཉིས་མ་གཏོགས་ལོན་གྱི་མེད་ན་འདྲ། ཤོག་གུ་ལྔ་ལོན་གྱི་ཡོད་ན་འདྲ། དེ་བྲིས་ཚར་བའི་རྗེས་ལ་མི་གཅིག་ལ་ང་ཚོས་ཡིག་ཐོག་ལ་མར་ཕབ་རོགས་ཟེར་ལབ་བྱས་ནས་ཡིག་ཐོག་ཕབ་ནས། ཨ་ནི་འདི་ཁྱེད་རང་གིས་ད་ཁྱེད་རང་ལོ་རྒྱུས་འདི་རེད་ད་ཟེར་ཁྱེད་རང་སྤྲད་དགོས་ཟེར། འདི་ཁྱེད་རང་གིས་ཉར། ཨ་ནི་སོ་སོ་གི་བུ་ཕྲུག་དེ་ཚོ་ལ་ད་ལོ་རྒྱུས་འདི་རེད་ད་ཟེར། དེ་འདྲའི་ཁོ་རང་གི་ལས་ཀ་དེ་འདྲ་བྱས་མཇུག་མ་ང་ཚོ་དེ་འབྲེལ་བ་བྱུང་སོང་བ། དེ་འདྲ་བྱེད་ཀྱི་འདུག་ཁྱེད་ཀྱི་མིག་ང་ཚོ་སོ་སོ་སོ་གི་ངས་ཤེས་ཀྱི་མེད་ཅིག་ཅིག་ཟེར་རྩ་བ་ཉིད་ནས། ཁོ་ཡི་གེ་བྲིས་ཤེས་ཀྱི་མེད་ན་ངག་ནས་ལབ་ཐུབ་ཀྱི་རེད་བ། ངག་ནས་ལབ་ནས་འདི་ཁུལ་ཅིག་འདི་འདྲ་ཅིག་ངས། ང་རང་གི་ད་བརྗེད་ཐོ་འདྲ་བོ་ཅིག་འདི་འདྲ་ཅིག་རྒྱབ་དགོས་ཀྱི་འདུག་འདི་ཅིག་ལོ་རྒྱུས་ཅིག་བསྡུས་བསྡུས་ཅིག་བཤད་ཤོག་སྐུ་མཁྱེན་འདི་ཡི་གེ་ཅིག་བྲི་རོགས་བྱེད་དང་ཟེར་ལབ་ཉར་བཞག་ན་ཞེ་པོ་ཅིག་རྩ་ཆེན་པོ་ཆགས་ཀྱི་རེད་བ། ལྷག་པར་དུ་ང་ཚོ་ད་ལྟ་གཉན་འཕྲང་གི་དུས་ཚོད་འདི་འདྲ་ཅིག་ལ་འགྲོ་བསྡད་དུས་དཔེ་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་ཀྱི་འདས་པའི་གི་ལོ་རྒྱུས་རྒྱལ་རབས་དང་ད་ལྟའི་གི་བྱུང་བ་ག་རེ་ཡིན་ན་ལམ་སང་དེབ་ཏུ་བཀོད་ཐུབ་མཁན། ཨ་ནི་མ་འོངས་པའི་གི་མི་རིགས་འདི་ཁ་ཕྱོགས་ག་བ་ལ་འགྲོ་ས་རེད། འོ་དེའི་ཆེད་དུ་ཕན་ཡས་ཀྱི་སོ་སོ་གི་ཆོས་ཡིན་ན་རེད། རིག་གཞུང་ཡིན་ན་རེད། སྐད་ཡིག་ཡིན་ན་རེད། དེ་འཛིན་སྐྱོང་བྱེད་ཡས་ལ་སོ་སོ་གི་ཤུགས་ག་ཚད་རྒྱབ་ཐུབ་ཀྱི་འདུག་ཤུགས་རྒྱབ་ཀྱི་མེད་ན་རྒྱབ་ཡས་འགོ་བཙུགས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་འདུག་ང་ནི་རེད། དཔེ་ད་ལྟ་དེབ་བཟོས་འདྲ་བ་ཡིན་ན་ད་མི་རབས་མང་པོར་འདི་ལེགས་སྐྱེས་རེད་ད། དེ་མིན་པ་དེ་འདྲས་ཅིག་ལས་ཀ་ཙག་ཙིག་གི་ཡག་པོ་ཞེ་པོ་ཅིག་ཡིན་ན་ཁོ་ཉི་མ་ཅིག་གཞས་འདྲ་ཅིག་འཁྲབ་ཅིག་ལྟད་མོ་ཆེན་པོ་ཞེ་པོ་ཅིག་བྱུང་ན་འདི་ཚར་ཚར་བ་ཞེ་དྲག་ཞེ་དྲག་རེད་བ། ད་ང་ཚོ་གིས་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན་མི་རིགས་རྗེས་མ་ཚོ་ཧྲ་ཐག་ཐག་ཡོང་ཡས་ཅིག་ཆོས་དང་རིག་གཞུང་ཨ་ནི་སོ་སོ་གི་འཚོ་བ་སྐྱེལ་ག་རེ་ཐོག་ནས་ཡིན་ན་ཧྲ་ཐག་ཐག་ཡོང་ཡས་ཅིག་ཆེད་དུ་ཨ་ནི་རྒན་པའི་འགན་འཁྱེར་ནས་གཞོན་པ་ཚོ་ལ་ལམ་སྟོན་བྱེད། གཞོན་པ་ཚོ་གི་དཀའ་ལས་རྒྱབ་འདུག་བྱས་བྱས་ནས་ཧྲ་ཐག་ཐག་འགྲོ་ཐུབ་ཡས་ཅིག་ཤུགས་ཅིག་རྒྱབ་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཡིན་ཙང་ཨ་ནི་དེ་རིང་ད་དེབ་ཚད་དང་ལྡན་པ་ཅིག་དེབ་བཞི་ལྔ་ཅིག་འདུག་སེ་དབུ་འབྱེད་བྱས་གོ་སྐབས་བྱུང་བ་དཔེ་དགའ་བོ་བྱུང་། ལྷག་པར་དུ་ད་ལྟ་ཨ་ནི་རྒྱལ་རབས་རྩོམ་པ་པོ་སྨན་ཤེར་བློ་གྲོས་ལགས་འདིར་ཕེབས་ཡོད་ཙང་ཨ་ནི་ཁྱེད་རང་གིས་ད་ལོ་མང་པོ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། གཅིག་གིས་གཅིག་གིས་ཁྱོད་ལ་རྩོམ་ཤོག་ཟེར་སྐུལ་མ་བཏང་བཞག་རྒྱུ་མ་རེད། ད་རྩོམ་ཤོག་ཟེར་དངུལ་མང་པོ་སྤྲད་སྐུལ་མ་བཏང་བཞག་རྒྱུ་ཡིན་ན་ད་ཡག་པོ་དེ་རེད་དེ། ཡང་ཁོ་རང་དེ་འདྲས་ཅིག་རེ་བ་དྲང་པོ་བཤད་ན་ད་སོ་སོས་མ་སྐུལ་དང་བླངས་བྱས་ཀྱི་ལོ་སྟོང་ཕྲག་འདི་དཀའ་ལས་བརྒྱབ་དུས་དེ་དངོས་གནས་དྲང་གནས། ཕལ་ཆེར་འདི་ཁྱེད་རང་གིས་ད་ངས་འདི་འདྲས་ཅིག་རྩོམ་ན་ང་སྐད་གྲགས་ཞེ་པོ་ཅིག་ཆགས་ས་རེད། ལས་ཀ་རག་ས་རེད། དེ་འདྲས་ནི་ཡིན་གྱི་མ་རེད། ཁྱེད་རང་ལས་ཀ་འདུག་བ་ད་ལྟ། དེ་འདྲས་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱས་དེ་འདྲས་རེད། ད་འདི་ཁྱེད་རང་གཅིག་པུ་མ་རེད། དེ་དང་དེ་ལ་སོགས་པ་ད་མཁས་པ་མང་པོ་ཡོད་ཀྱི་རེད། དེ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཨ་ནི་ཞུ་ཡས་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འོ་ལགས་སོ། ད་གྲུབ་པ་ཡིན་དེ་རིང་།